འཛིན་ཉམས་སུ་མྱོང་བའི་ཤེས་པ་ཡང་ཡོད་པས་ཁྱབ་རེད། དེ་གཉིས་ཀ་གཅིག་ཡོད་དང་གཅིག་མེད་པའི་ཁྱད་པར་ཟིག་དེ་ཡོད་ནི་མ་རེད་ན། དེ་དེའི་ཕྱིར་ན་དེ་མོ་ཟིག་ག་ད་གི་དེ་ད་རེས་འདི་ལྷན་ཅིག་དམིགས་པར་ངེས་པ་ཟེར་འདི་དེ་ཡང་ད་ཐེངས་རེ་ཡོད་ཐེངས་རེ་མེད་ནི་ཙམ་ཟིག་གི་ཡོང་ནི་མ། གཉིས་ཀ་ལྷན་ཅིག་ཏུ་ངེས་པར་དུ་ད་གི་ཡོད་དགོས་རེད། དེ་དོན་ནི་ད་གི་ད་རེས་འདི་ལྷན་ཅིག་དམིགས་ངེས་ཀྱི་ད་གི་ད་རྟགས་དེ་དེ་ལྟ་བུ་ཟིག་རེད། ད་གི་ལྷན་ཅིག་དམིགས་པར་ངེས་པའི་ཕྱིར་ཞེས་པའི་ལྷན་ཅིག་དང་དམིགས་པ་དང་དམིགས་བྱེད་ཀྱི་བློ་དང་ངེས་པ་ཆ་ག་དེ་ལྟ་བུ། དེ་ཡིན་ཟིག་གི་དེ་ལྟ་བུའི་གཏན་ཚིགས་དེ་སུས་སུ་ཟིག་གི་ངོར་བཀོད་ནི་རེད་ཟེར་ནི་ཡིན་ན། ལྷན་ཅིག་དམིགས་པར་ངེས་པའི་ཕྱིར་ཟེར་གྱི་དེ་ད་གི་ད་ད་རེས་འདི་གོ་རིམ་པས་གསུངས་པ་ལྟར་དུ་ནི། མདོ་སྡེ་པ་དང་ནི་ད་གི་སེམས་ཙམ་པ་གཉིས་ཀའི་མ་རབས་བྱེ་བྲག་སྨྲ་བ་མན་ཆད་ཀྱི་ངོ་དེ་བཀོད་ནི་རེད། འགའ་ཞིག་གིས་བཟླས་ན་ད་གི་སེམས་ཙམ་པས་མདོ་སྡེ་པའི་ངོར་བཀོད་ནི་རེད་ཟེར་འདི་ད་ནི་ད་མདོ་སྡེ་པའི་ངོར་འདི་བཀོད་དེ་དགོས་པ་ཡོད་ནི་མ་རེད། མདོ་སྡེ་པས་ད་གི་དེ་ད་ལྟ་ཤེས་པའི་རྣམ་པ་དེ་ནི། རྣམ་པ་དེ་ནི་ད་གི་ད་རེས་འདི་ད་ལྟ་སྣང་འདུག་གི་གསལ་ཞིང་རིག་པ་འདི་ནི་ད་གི་ད་སེམས་ཡིན་པ་མདོ་སྡེ་པས་རང་གྲུབ་ཟིན་གྲུབ་པའི་ལོག་འགྱོ་འདྲེ་དེ་ནི་རེད། དེ་བས་ཧ་ན་ཕྱི་དོན་ལྐོག་ན་མོ་མེད་པ་ནི་ད་གི་རིག་པ་འདི་གི་སྒྲུབ་ཐུབ་ནི་མ་རེད་དེ། དེའི་ཕྱིར་ན་ད་གི་དེ་མདོ་སྡེ་པའི་ངོར་བཀོད་དེ་ལས་ཀྱི་ཡོད་ནི་མ་རེད། བྱེ་བྲག་སྨྲ་བའི་ངོར་བཀོད་ནི་རེད། མདོ་སྡེ་པ་དང་ནི་ད་གི་ད་རེས་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀྱི་ད་གི་གང་ཟག་སུའི་ངོར་བཀོད་འདྲེ་དེ་ནི་བྱེ་བྲག་སྨྲ་བའི་ངོར་དེ་ལྟར་དུ་བཀོད་ནི་རེད། བྱེ་བྲག་སྨྲ་བས་ཤེས་པའི་རྣམ་པ་ཁས་ལེན་ནི་མ་རེད་ནི་ད་གི་རེད། དེ་རྟགས་དེ་ལྟ་བུ་ཟིག་གི་སྒོ་ནས་བཀོད་ཀྱང་རེད་གསུངས་རེད། གསལ་དང་ལྷན་ཅིག་དམིགས་པས་གྲུབ་གསུངས་རེད། ད་དེ་ཁྱབ་པ་བརྩི་ནི་རེད། དེ་ཕྱོགས་ཆོས་ཡང་དེ་རེད། ད་ཁྱབ་པ་བརྩི་ནི་དེ་ཡིན་ན། ལྷན་ཅིག་དམིགས་ལ་གཞན་མི་གྲུབ་ཅིང་། གང་ལྷན་ཅིག་ཏུ་དམིགས་པར་ངེས་པ་ཡིན་ན། རྫས་གཞན་མི་གྲུབ་པས་ཁྱབ་གསུངས་རེད། གང་རྫས་གཞན་ཡིན་ན་དེར་རྗེས་འགྲོ་རེད། དེ་ད་ལྡོག་ཁྱབ་གང་རྫས་གཞན་ཡིན་ན་རྟགས་མི་གྲུབ་ཟེར། གང་རྫས་གཞན་ཡིན་ན་ལྷན་ཅིག་ཏུ་དམིགས་པར་ངེས་པ། དེ་ངེས་པའི་རྟགས་དེ་དེ་ལ་མི་འཇུག་པས་ཁྱབ་གསུངས་ནས་དེ་གི་དེ་ལྡོག་ཁྱབ་བསྟན་ནས། ཟླ་གཉིས་སྣང་བཞིན་གསུངས་རེད། ཟླ་གཉིས་སྣང་བཞིན་ཟེར་གྱི་ད་ལྟ། འགའ་ཞིག་གིས་བཟླས་དུས་དེ་འདྲ་དེ་གི་ཟླ་བ་གཉིས་སྣང་དང་ཟླ་བ་གཉིས་སྣང་གི་ནི་དེ་གི་ཤེས་པ་བཞིན་ཟེར་དེ་རིགས་བཀོད་ནི་ཡོད་རེད། མཁས་གྲུབ་དགེ་ལེགས་དཔལ་བཟང་ཚོ་དེ་ལྟར་དུ་བཀོད་སྐྱོན་རེད། ད་ལྟ་གོ་རིམ་པའི་སྐྱོན་བརྗོད་དེ། ད་དེ་གི་ཟླ་བ་གཉིས་སྣང་དང་ནི་དེ་གི་ཟླ་བ་གཉིས་སྣང་འཛིན་པའི་ཤེས་པ་གཉིས་ཀ་དང་ནི་བུམ་པ་དང་བུམ་འཛིན་གྱི་ཤེས་པ་གཉིས་ཀ་རྫས་གཅིག་ཡིན་མིན་ལ་ནི། གོ་དཀའ་སླ་བའི་ཁྱད་པར་ཟིག་མ་ཁི་སོང་། གོ་དཀའ་སླའི་ཁྱད་པར་མ། དེའི་ཕྱིར་ན་དེ་མ་རེད། དེ་ན་གང་རེད་ཟེར་ན་སློབ་དཔོན་ཆོས་མཆོག་གིས་དེ་གསུངས་ནི་རེད། ཟླ་གཉིས་སྣང་ཕན་ཚུན་བཞིན་ཟེར་དགོས་རེད། ཟླ་གཉིས་སྣང་ཕན་ཚུན་བཞིན་དེ་གི་དེ་རྫས་གཅིག་མ་ཡིན་པ་དེ་ནི་དེ་གི་དེ་སྒྲུབ་འདྲེ་སོང་། ཟླ་བ་གཉིས་སྣང་ཕན་ཚུན་བཞིན་ཟེར་ཁྱེར་འོང་དུས་དེ་ད་ཟླ་བ་གཉིས་སུ་སྣང་སྣང་ན་ཡང་དོན་གྱི་རྫས་གཅིག་ཡིན་ནི་རེད་ནི། དེ་གི་དོན་གྱི་ཟླ་བ་གཅིག་ཡོད་མ་ནི་རྣམ་བདེན་པའི་དཔེ་ཡང་ཆོག་ནི་རེད། ཟླ་བ་གཉིས་སུ་སྣང་ན་ཡང་དེ་གི་རྫས་གཉིས་སུ་གྲུབ་པ་ཡོད་མ་རེད། དེའི་ཆ་ནས་རྣམ་རྫུན་པའི་དེ་གི་དཔེ་ཡིན་ན་ཆོག་ནི་རེད། ཟླ་གཉིས་སྣང་ཕན་ཚུན་བཞིན་ཟེར་དགོས་གསུངས་ཏེ། དེ་གི་ཟླ་གཉིས་སྣང་བཞིན་ངོ་། ཟླ་གཉིས་སྣང་བཞིན་ངོ་འཛིན་ཡང་། ད་ལྟ་ན་ཟླ་བ་གཉིས་མི་ཉན་ག་དཔེར་ན་དེ་གི་མཛུབ་མོ་གི་ཟླ་བ་མིག་ཅེར་བའི་གནས་སྐབས་ན་ཟླ་བ་གཉིས་སྣང་གི། ད་མ་ཅེར་བའི་གནས་སྐབས་ན་ཟླ་བ་གཅིག་སྣང་གི་ནི། དེ་ཡིན་ན་དེ་གཉིས་ཀ་ལྷན་ཅིག་དམིགས་པར་ངེས་པ་མ་རེད། ལྷན་ཅིག་དམིགས་པ་རེད་དང་ངེས་པ་མ་རེད་ཟེར་ན། ད་མིག་མི་ཅེར་བའི་གནས་སྐབས་ཀྱི་དེ་གི་དེ་ད་རེས་དེ་གི་འདིའི་ཟླ་བ་དེ་ཁམས་གི་ནས་ད་རེས་འདི་གི་མིག་ཅེར་བའི་གནས་སྐབས་ཀྱི་ཟླ་བ་དེ་མ་རེད་གསུངས་རེད། ད་ལྟར་རྒྱུན་ད་དེ་ལོས་ཡིན། ད་ནི་དེ་གི་མིག་ཅེར་བའི་གནས་སྐབས་ཀྱི་ཟླ་བ་དེ་དེ་འཁྲུལ་ཤེས་ཀྱི་དབང་དུ་བྱས་པའི་དེ་གི་ཟླ་བ་རེད། དེའི་གནས་སྐབས་ན་དེ་གི་སྣང་རྒྱུ་དེ་འཁྲུལ་ཤེས་ཀྱི་ཟླ་བ་རེད། ད་དེ་འཕྲོ་མིག་མ་ཅེར་བའི་གནས་སྐབས་དེ་མ་འཁྲུལ་བའི་ནི་དེ་གི་དེ་ཤེས་པའི་ནི་དེ་གི་སྣང་བ་རེད་ནི། དེའི་ཕྱིར་ན་དེ་གཉིས་ཁ་ཁ་རེད་ཟེར་རེད། ད་རེ་ཞིག་དེ་ལྟར་དུ་དེ་གི་དེ་བྱས་ན་ཆོག་ས་བ་གི། དེ་འཛིན་གྱི་ཟླ་གཉིས་སྣང་བཞིན་སྔོ་འཛིན་ཡང་། ད་དེ་བཞིན་དུ་སྔོ་འཛིན་དང་ནི་དེ་གི་དེ་སྔོན་པོ་གཉིས་ཀ་ཡང་དེ་དང་འདྲ་བ་རེད་གསུངས་རེད། དེ་གི་སྔོ་འཛིན་ཡང་གཞན་ལ་མཐའ་གཞན་འགོག་པས་ཁེགས་གསུངས་རེད། ད་གཞན་ནི། རྫས་གཅིག་མ་ཡིན་པའི་དངོས་པོ་གཞན་དུས་མཉམ་པ་དང་མི་མཉམ་པ་གཉིས་རེད་དེ། དུས་མི་མཉམ་པ་ཆ་ག་ནི་དུས་མི་མཉམ་པ་དེ་ཉིད་ཀྱིས་ནི་ཧ་གོ་འགྱོ་ནི་རེད། དེ་གཉིས་ཀ་རྫས་གཅིག་མ་ཡིན་གྱི་དེ་ཧ་གོ་འགྱོ། དུས་མཉམ་པ་ཡིན་ན་ཡང་ནི་དེ་གི་སྔོན་པོ་དང་སེར་པོ་ལྟ་བུ་ཆ་ག་ནི་དེ་གི་རེ་ཞིག་ལྷན་ཅིག་ཏུ་གནས་པ་ཡོད་ཀྱང་ནི་མཐའ་གཅིག་ཏུ་དེ་གི་དེ་ལྷན་ཅིག་ཏུ་གནས་པའི་ཁྱབ་པ་ཡོད་ནི་མ་རེད། ལྷན་ཅིག་ཏུ་གནས་པའི་ཁྱབ་པ་ཅན་ཟིག་དགོས་འདྲེ་ནི་མི་དེ་གི་ལྷན་ཅིག་ཏུ་མི་གནས་ནི་ཙམ་ཟིག་གི་ནི་ཡོང་ནི་མ་རེད་ནི། དེ་དེའི་ཕྱིར་ན་དེ་གི་དེ་མི་འགྲུབ་གི་གསུངས་རེད། དེའི་ཕྱིར་ན་ནི་དེ་གི་ད་ལྷན་ཅིག་དམིགས་པར་ངེས་པ་ཟེར་གྱི་དེ་དེ་རིགས་དེ་གི་ཧ་གོ་འགྱོ་འདྲེ་གསུངས། དེ་རིགས་ན་དེ་གི་སེམས་ཙམ་རྣམ་བདེན་པའི་དེ་གི་ཟེར་གྱི་བོ་དེ་དེ་གི་དེ་ཤིན་ཏུ་ནས་ཀྱང་གསལ་བོ་ཟིག་ཏུ་དེ་གི་འགྲུབ་ཐུབ་ནི་རེད། ད་རེས་དེ་གི་གསལ་རྟགས་ཀྱི་དབང་དུ་བྱས་ན་འདྲ། ལྷན་ཅིག་དམིགས་པའི་དབང་དུ་བྱས་ན་གང་གི་ཡིན་ན་དེ་འགྲུབ་ཐུབ་འདྲེ། དེ་ཅིག་ལུང་དང་ནི་ཅིག་དཀའ་མོ་གཞན་ཟིག་བསྟེན་དགོས་ནི་མ་རེད། དེ་ལྐོག་གྱུར་ཟིག་མ་རེད། དེ་མངོན་གྱུར་རེད། གསལ་རྟགས་འདྲ་ཟིག་དེ་ཡིན་ན་ཡང་མངོན་གྱུར་རེད། དེ་གསལ་གསལ་ཟེར་ན་ཆི་མོ་ཟིག་ག་ཟེར་དགོས་ཟེར་དུས་དེ། ད་ང་ཞིག་གི་ཁ་སང་གི་ད་འོག་ནས་དེ་འདྲ་ལེའུ་གཉིས་པའི་གནས་སྐབས་ན་གསལ་ཞིང་རིག་པ་བློའི་མཚན་ཉིད་ཟེར་ཡི་ད་དེ་ཟེར་དགོས་རེད། གསལ་ཞིང་རིག་པ་ཟེར་རྒྱུ་ཆི་ཟིག་ཟེར་འདྲི་ཟིག་ཁ་ནང་དུ་ལོག་གི་དེ་བསམ་བློ་ཟིག་བཏང་དུས་དེ། ད་ལྟ་ང་ཞིག་གི་མྱིག་གི་གཟུགས་ལ་བལྟས་ནས་ན་ཆི་མོ་ཟིག་དེ་ཡིན་ན་དེ་དེ་མྱིང་གསལ་བ་ཟེར་འདྲི་ནི་མིན། དེ་བས་ཁ་ཁ་ཅང་གསལ་བ་ཟེར་གྱི་ཅང་དེ་རྩ་བ་འགྱོ་ནི་མ། དེ་མྱིང་གསལ་བ་ཟེར་འདྲི། གསལ་བ་ཡང་དེ་རེད། རིག་པ་ཡང་དེ་རེད། དེ་དེ་མངོན་གྱུར་རེད་ནི་མིན། དེ་དེ་ལས་དེ་འདྲ་དེ་ད་མངོན་དུ་མ་གྱུར་བ་ཟིག་མ་རེད། མངོན་གྱུར་རེད། དེ་ཡིན་ཚར་ནས་བཟུང་སྟེ་ཤེས་པ་རེད། དེ་དེ་མིག་གིས་དེ་མཐོང་ན་རྣ་བས་ཐོས་ན་དེ་གང་ན་དེ་རེད། ད་དེ་སེམས་ཙམ་པའི་ལུགས་ལ་ཁ་ཚང་ཤེས་བྱ་ཡིན་ན་སེམས་ཡིན་པར་ཐལ། ཐལ་བའི་ཐལ་བ་ལ་སོགས་པ་འཕངས་པའི་དེ་མོ་ཡི་དེ་མཁས་གྲུབ་དགེ་ལེགས་དཔལ་བཟང་ལ་སོགས་པའི་ཐལ་བ་འཕངས་པ་ནི་རེད། ད་ནི་ད་དེ་གནས་སྐབས་སུ་དེ་སེམས་ཙམ་པ་རྣམས་ཀྱིས་ནི་ཚད་འབྲས་དང་པོ་བཤད་པའི་གནས་སྐབས་ན་མ་བརྟགས་འཇིག་རྟེན་པ་དང་དེ་མཐུན་པའི་ཚད་འབྲས་བཤད་ཀྱི་ཅན་པོ་དེའི་དབང་དུ་བྱས་པའི་སྐྱོན་བརྗོད་ཀྱི་འདུག་ནི་རེད། དེའི་སྐྱོན་དེ་ནི་སེམས་ཙམ་པ་རང་གིས་ནི་དེ་གི་དེ་ཚད་འབྲས་གཉིས་པའི་སྐབས་ན་བཤད་པ་དེ་དེ་རང་ལུགས་ཐུན་མོང་མ་ཡིན་པར་བཤད་པའི་སྐབས་འགྱོ་ནི་མ་རེད། དེའི་རིགས་པ་དེ་གཏན་ནས་འགྱོ་ནི་མ་རེད། དཔེར་ན། དབུ་མ་ཐལ་འགྱུར་བ་རྣམས་ཀྱིས་ནི་དེ་གི་མཉམ་བཞག་ལ་བསྡུ་བའི་གནས་སྐབས་ན་སྤྲོས་པ་ཐམས་ཅད་ཁས་ལེན་གྱི་འབྲེལ་གྱི་གནས་སྐབས་ཀྱི་ཁས་ལེན་དེའི་ཐོག་དེ་རྗེས་ཐོབ་ཀྱི་ཁས་ལེན་གྱི་དེ་གི་དེ་རྟགས་ཟིག་བཀོད་ན་དེའི་ཐོག་འཇོག་ག་ཉན་གི། དཔེར་ན་དེ་འདྲ་ཟིག་རེད། དེའི་ཐོག་གང་འཇོག་ག་ཉན་མ། ཤེས་བྱ་ཡིན་ན་དེ་འདྲ་དེ་གི་ད་སེམས་ཡིན་ཟེར་བཞག་ན་དེ་གི་མི་ཆོག་པ་ཅི་ཡང་ཡོད་ནི་མ་རེད། དེ་གི་འདི་ན། བྱེ་བྲག་སྨྲ་བ་རྣམས་ཀྱི་བྱེ་བྲག་འདི་སེམས་ཙམ་པ་རྣམས་ཀྱི་དབང་དུ་བྱས་ན་ད་མདོར་ན་རྫས་སུ་གྲུབ་པ་ཟིག་ཏུ་ཡིན་ཚར་ནས་བཟུང་སྟེ། ཤེས་བྱ་རྫས་སུ་གྲུབ་པ་ཟིག་ཚར་ནས་བཟུང་སྟེ་སེམས་མ་ཡིན་པ་གང་ཡང་ཡོད་ནི་མ། ཐམས་ཅད་པོ་སེམས་རེད། ད་དེ་སེམས་ཡིན་ན་དེ་ད་རེས་གང་ཟག་གི་སེམས་ལ་ཤེས་རྒྱུད་ཐ་དད་པ་ཡོད་འདྲ་མ་གཏོགས་པ་ཤེས་རྒྱུད་ཐ་དད་སེམས་ཀྱི་དབྱེ་བ་ཙམ་ཟིག་རེད། དེ་མ་གཏོགས་པའི་དེ་བེམ་པོ་ནི་ཡོད་ནི་མ། དེ་ཕྱིར་ན་ཐམས་ཅད་པོ་ཤེས་བྱ་ཡིན་ན་དེ་ད་རེས་འདི་ད་དོན་གྱི་ཐོག་ན་ཡོད་རྒྱུ་ཟིག་ཡིན་ཚར་ནས་བཟུང་སྟེ་སེམས་མིན་པའི་དེ་ཆོས་གང་ཡང་ཡོད་ནི་མ་རེད། དེ་ཕྱིར་ན་དེ་ལྟར་དུ་ཁས་བླངས་ལྟར་ན་སྐྱོན་ཡོད་ནི་མ་རེད། སེམས་ཙམ་གྱི་ལུགས་མཐར་ཐུག་བཤད་པའི་གནས་སྐབས་དེ་རེད། དེ་དེ་འཕྲོ་ལྷན་ཅིག་ཏུ་དམིགས་པར་ངེས་པ་ཟེར་གྱི་དེ་ཡང་དེ་རེད། དེ་ང་ཅག་གི་མིག་གི་གཟུགས་ལ་བལྟས་ནས་ཡིན་ན་དེ་འདི་ན་མིག་གི་ཤེས་པ་དེ་གཟུགས་མཐོང་གི་ཡོད་ནི་རེད། དེ་དེའི་གནས་སྐབས་དེ་ན་ངས་གཟུགས་མཐོང་གི་ཡོད་སྙམ་རྒྱུ་དེ་རྟོག་བཅས་ངེས་ཡོད་ན་འདྲ། རྟོག་བཅས་ངེས་མེད་ན་འདྲ། ཤེས་པ་རང་གི་གསར་བྱུང་རིག་པ་ཉམས་སུ་མྱོང་གི། ངེས་པར་དུ་ཤེས་པ་རང་འཛིན་གྱི་ཤེས་པས་ཉམས་སུ་མྱོང་གི་ཡོད་ནི་རེད་ནི། གལ་ཏེ་ཉམས་སུ་མྱོང་གི་མ་ཡོད་ན་ངས་གཟུགས་མཐོང་བའི་སྒྲུབ་བྱེད་ཀྱང་ཡོད་ནི་མ་རེད་དེ། ངས་གཟུགས་མཐོང་བའི་སྒྲུབ་བྱེད་ཆི་ཟིག་དེ་རྟགས་གསལ་ཆི་ཟིག་བཀོད་དེ། གཞན་ཟིག་རྟགས་བཀོད་དེ་སྒྲུབ་ནི་མ་རེད། གཞན་ན་བྲིས་བཀོད་ནི་མ་རེད། ཆི་རེད་ཟེར་ན་ཐམ་རང་གི་དེ་མངོན་སུམ་གི་ཧ་གོ་རྒྱུ་དེ་རེད། ཐམ་རང་གི་ཉམས་སུ་མྱོང་རྒྱུ་བོ་དེ་ད་འཛིན་རྣམ་གི་རང་གི་རང་ཉམས་སུ་མྱོང་ནོ་དེ་དེ་ཟིན་རེད་ནི། དེའི་ཕྱིར་ན་འདི་གཉིས་ཀ་ཤིན་ཏུ་ནས་ཀྱང་དེ་དེ་གོ་རྩ་ནི་རེད། དེ་ལྟ་ཡིན་ན་དེ་འདྲ་དེ་ད་ད་རེས་འདི་བླ་མས་དེ་འདྲ་སྔར་ཚད་མ་རིགས་གཏེར་གསུངས་དེ་ད་ནི་དེ་འདི་ལྷན་ཅིག་དམིགས་ངེས་དང་གསལ་རྟགས་གཉིས་ཀའི་ནང་གི་གོ་བ་སོང་ན་ནི་དེ་གསལ་རྟགས་ཀྱི་དེ་ཆོད་ཆེ་ནི་རེད་གསུངས་རེད། སྤྱིར་ན་ནི་གཉིས་ཀའི་དེ་སྒྲུབ་ཐུབ་ནི་རེད་གསུངས། གཉིས་ཀ་ཡང་སྒྲུབ་ཐུབ་ནི་རེད། དེ་ཡང་དེ་འདྲ་དེ་གསལ་རྟགས་དེ་གཙོ་བོ་ནི་དེ་ད་རེས་དེ་སྣང་བ་སེམས་ཡིན་པ་དེ་སར་སྒྲུབ་དོན་ནི་རེད། ལྷན་ཅིག་དམིགས་པར་ངེས་པ་ཅན་པོ་དེ་ནི་དེ་ད་གཙོ་བོ་དེ་ཡང་གཉིས་ཀའི་གཉིས་ཀ་སྒྲུབ་སྒྲུབ་རེད། ད་གཙོ་བོ་དེ་ནི་རྫས་གཞན་ཡིན་པ་དེ་དག་འགོག་ནི་རེད་གསུངས། དེ་མོ་གསུངས་རེད། གོ་བ་སོང་ནི་ཡིན་ན་སྣང་བ་སེམས་དེ་འདྲ་སྣང་བ་སེམས་སུ་སྒྲུབ་པར་བྱེད་པ་ལ་དེ་གི་ཆོད་ཆེ་བ་དེ་དེ་གསལ་བའི་རྟགས་དེ་དག་རེད་གསུངས་རེད། དེ་གསུངས་རེད། ད་དེ་དོན་གྱི་ཐོག་ནས་དེ་རེད། ཡ་ཧ་ཟིག་གོ་བ་སོང་ན་དེ་རེད། དེ་འདྲ་དེ་གི་ད་དེ་འདི་དེ་སྣང་བ་སེམས་སུ་དེ་གི་སྒྲུབ་བྱེད་ཀྱི་དེ་གི་རིགས་པ་གཙོ་བོ་གཉིས་ཀ་དེ་དེ་གཉིས་ཀ་རེད། དེ་གཉིས་ཀས་གང་སྣང་ཆ་ཀ་སེམས་སུ་སྒྲུབ་པ་བྱུང་། ད་དེ་འདྲ་དེ་གང་སྣང་སེམས་ཡིན་པ་དེ་གོ་གི། ད་ནི་དེའི་ཧག་ཏུ་ནི་ཕྱི་དོན་ལྐོག་ན་མོ་ཟེར་གྱི་ཟིག་དེ་གི་ཡོད་ཟེར་ནི་ཡིན་ན། དེ་ལྟར་མེད་པའི་སྒྲུབ་བྱེད་དེ་དེ་རིགས་པ་གི་དེ་དགག་དགོས་འདྲེ། ད་ལྟ་གཅིག་ཏུ་དྲིལ་གི་རིགས་པའི་དགག་འདྲེ་ད་དེ་ཙམ་ཟིག་ག་ཅིག་མི་ཡོང་གི། ཅི་འདྲ་ངེས་པ་ལ་སོགས་པ་འགོག་པའི་རིགས་པ་ཆ་གི་བཀའ་དབང་འདི་དེ། ད་མདོ་སྡེ་པ་ལ་ནི་དེ་གི་ཕྱི་དོན་རྫས་སུ་གྲུབ་པ་ཟིག་ཡོད་པ་དེ་སྒྲུབ་བྱེད་མེད་ཀྱིས་ལོག་འཇོག་འདྲེ། སྤྱིར་ཕྱི་དོན་བཅོམ་ལྡན་འདས་ཡོད་པར་གསུངས་པ་དེ་ནི་དྲང་དོན་ཡིན་པ་བཅོམ་ལྡན་འདས་རང་གི་དེ་གི་གསུངས་འོང་འདྲེ། དེ་དེ་བས་ཧ་ན་རིགས་པ་གི་སྒྲུབ་མི་ཐུབ་པའི་ཁྱེར་འོང་འདི་དེ་དེ་ད་གང་སྣང་སེམས་ཡིན་པ་གི་རིགས་པས་སྒྲུབ། དེའི་ཕ་རོལ་ན་གཅིག་ཡོད་པ་དེ་རིགས་པས་མི་གྲུབ་དམ་བཅའ་ཙམ་ཟིག་གི་ལོག་སོང་འདྲེ། དེའི་ཕྱིར་ན་དེ་གི་སེམས་ཙམ་པའི་མདོ་སྡེ་པའི་རིགས་པ་དེ་རེ་ཞིག་ཙམ་མ་གཏོགས་པ་མི་གྲུབ། སེམས་ཙམ་པའི་རིགས་པ་དེ་དེ་གི་ད་བརྟགས་ཤིང་དཔྱད་ན་དེ་གི་ཤིན་ཏུ་ནས་ཀྱང་ཐ་སྙད་ཀྱི་རྣམ་གཞག་ཁས་མི་ལེན་པའི་སྐབས་དེ་རེ་མ་གཏོགས་པ་ཁས་ལེན་ན་དེ་གི་དེ་དེ་ལྟར་དུ་གྲུབ་འགྱོ་འདྲེ། དེ་དག་ན་རེ་འདི་དེ་ཁེགས་པའི་རྫས་གཞན་བཀག་པའི་ཁེགས་འགྱོ་ནི་རེད་ཟེར་ཟིག་ཡོད། ད་དེའི་བཞག་བཞག་དེ་ལ་རྩོད་པ་སྤང་བའི་སྐབས་རེད། ད་དེ་ཡིན་དུས་དེ། སེམས་ཙམ་པ་རྣམས་ཀྱིས་གོང་དུ་གསལ་དང་ལྷན་ཅིག་དམིགས་པ་གཉིས་དམིགས་པར་ངེས་པ་གཉིས་ཀའི་སྒོ་ནས་དེ་སེམས་ཙམ་པའི་རྣམ་གཞག་བཤད་འདྲེ། ད་ད་རུང་སེམས་ཙམ་པའི་རྣམ་གཞག་ལ་གཞན་ཡང་མང་བོ་ཡོད་འདྲེ། ད་ནི་ད་དེ་ཆ་ག་འོག་ནས་དེ་དབང་ཤེས་ཀྱི་རྐྱེན་འདྲ་ད་དེ་ཆ་གི་སྐབས་ནས་བཤད་ན་ཆོག་འདྲེ། དེ་ཙམ་འདྲེ། དེ་ཡིན་དུས་ད་བརྟག་པ་གཞན་གྱིས་དེ་ལ་རྩོད་པ་སྤང་བ་རེད། རྩོད་པ་སྤང་བ་ནི། ད་ཆི་ཟེར་ཟིག་ཟེར་དུས་སེམས་རྒྱུན་ཡན་ལག་ཅན་དང་མཚུངས། སྐད་ཅིག་རྡུལ་གྱི་ཆ་ཤས་བཞིན། དེས་ན་སྐད་ཅིག་གསུམ་དག་ཕྱིར། སྐད་ཅིག་གཅིག་དང་བྲལ། སྐད་གཅིག་དང་དུ་མ་བྲལ་གྱིས་ཟེར་ཟེར་ད་ནི་ད་དབུ་མ་པ་རྣམས་ཀྱིས་སེམས་ཙམ་པ་ལ་དེ་སྐྱོན་བརྗོད་ནི་རེད། དབུ་མ་པ་རྣམས་ཀྱིས་བརྩིས་ན་སེམས་ཀྱི་རྒྱུན་ཞེས་བྱ་བ་འདི་ནི་དེ་ད་ཡན་ལག་ཅན་ཞེས་དེ་མུ་སྟེགས་པ་རྣམས་ཀྱི་ཡན་ལག་གི་རྫས་ཀྱི་སྟེང་དུ། དེ་རིགས་མཐུན་གྱི་དེ་ད་རྡུལ་རྣམས་ཀྱི་སྟེང་དུ་དེ་ཡན་ལག་ཅན་ཞེས་བྱ་བ་ཟིག་ཏུ་ཡོད་ཟེར་ད་ནི་དེ་མུ་སྟེགས་པའི་ཁས་བླངས་རེད། ད་དེ་ད་འདྲ་འདྲ་རེད་མ་གཏོགས་པ་རྒྱུན་ཞེས་བྱ་བ་ཟིག་སེམས་ཀྱི་རྒྱུན་ཞེས་བྱ་བ་ཡོད་ནི་མ་རེད། སྐད་ཅིག་སྐད་ཅིག་གི་རང་བཞིན་ཅན་རེད་གསུངས། དེའི་ཕྱིར་ན་ཐོག་མར་སེམས་ཀྱི་རྒྱུན་དང་ནི་དེ་སེམས་རགས་པ་དེ་དག་མ་གྲུབ་གི་གསུངས། ད་སེམས་རགས་པ་མ་གྲུབ་ན་ཡང་སྐད་ཅིག་དག་དེ་གྲུབ་གི་ཟེར་ནས་ན་སྐད་ཅིག་རྡུལ་གྱི་ཆ་ཤས་བཞིན་གསུངས་ནས་དེ་རྡུལ་ལ་ཡང་དྲུག་གི་ཅིག་ཅར་སྦྱར་བ་ལ་སོགས་པའི་རིགས་པ་དག་བྱ་རྒྱུ་ཟིག་དེ་ཡིན་ན་དག་དེ་རྡུལ་དུ་མི་གྲུབ་གི་ཟེར། དེ་བཞིན་དུ་ནི་དོན་དམ་དཔྱོད་བྱེད་ཀྱི་རིགས་པ་ཤར་ནས་ཡིན་ན་ནི་ཤེས་པ་དེ་ཡང་ནི་དག་མི་གྲུབ་གི། ཡང་གཉིས་སྟོང་གི་ཤེས་པ་དེ་ཡང་མི་གྲུབ་གི་ནི། དེའི་ཕྱིར་ན་དག་ཁྱོད་ཀྱིས། ད་དག་དེ་རྣམ་བདེན་པ་རྣམས་ཡིན་ནའང་འདྲ། རྣམ་རྫུན་པའི་ལུགས་ཡིན་ན་རྣམ་བདེན་རྫུན་སུ་ཟིག་ཡིན་ན་ཡང་། དག་དེ་གཉིས་སྟོང་གི་ཤེས་པ་བདེན་གྲུབ་ཡིན་ཟེར་ནི་ཟིག་མ་གཏོགས་པ་ཡོད་ནི་མ་རེད། དེ་བདེན་གྲུབ་ཡིན་ཟེར་གྱི་དེ་མི་འཐད་གི་སོ། དེས་ན་སྐད་ཅིག་གསུམ་དག་ཕྱིར་གསུངས་རེད། དེས་ན་ད་ལྟ་ཁྱོད་ཀྱིས་དག་སྐད་ཅིག་ཆུང་མཐའ་གཅིག་གི་རང་བཞིན་ཅན་ཡིན་པར་ཁས་བླངས་པ་དེ་ལ་ཡང་། དེ་སྔ་མ་ལ་ཕྱོགས་པའི་ཆ་དང་ཕྱི་མ་ལ་ཕྱོགས་པའི་ཆ་དང་སྔ་ཕྱི་གཉིས་ཀའི་བར་དེ་ནི་དེ་ལྟར་དུ་བཤད་ན་གསུམ་རེད་ནི། དེ་བས་དེ་གཅིག་དང་དུ་མ་དང་བྲལ་བ་རེད་ཟེར་ཡི་ད་ནི། དབུ་མ་པ་རྣམས་ཀྱིས་གཅིག་ཏུ་གྲུབ་ཀྱི་རིགས་པ་དག་གཞན་དབང་གི་ཤེས་པ་བདེན་གྲུབ་ཏུ་ནི་དག་དེ་སྐྱོན་བདེན་གྲུབ་ཀྱི་སྟེང་སྐྱོན་བརྗོད་རེད། ད་སེམས་ཙམ་པ་རྣམས་ཀྱིས་དེའི་སྐྱོན་སྤོང་རེད་དག་ད་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར། སྐད་ཅིག་གཅིག་པ་མི་སྲིད་འགྱུར། སྐད་ཅིག་གཅིག་པ་མི་སྲིད་ན་གསུམ་གྱི་བདག་ཉིད་ཡིན་པ་ཉམས་ཟེར་རེད། ད་སེམས་ཙམ་པ་རང་གི་གྲུབ་མཐའ་དབང་དུ་བྱས་ནས་ཡིན་ན། ད་རེས་དག་རིགས་པ་འདི་ལྟ་བུ་ཟིག་གི་སྒོ་ནས་དག་དབུ་མའི་དག་ད། ད་རེས་འདི་རིགས་པ་དེ་ནི་དག་ད་ལན་གི་ལྡོག་ཐུབ་བསམ་ནི་རེད། ཤེར་ཕྱིན་གྱི་མདོ་ནང་ན་དག་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་པོ་སྟོང་ཉིད་ཡིན་པར་བཤད་པ་མང་པོ་ཡོད་རེད། ད་ནི་དེ་ཆ་ག་ཐམས་ཅད་པོ་དྲང་དོན་དུ་བཤད་ནི་རེད། སེམས་ཙམ་པ་རྣམས་ཀྱིས་ཡིན་ན་དྲང་དོན་དུ་བཤད། དེ་ཆི་ཟིག་གི་དེ་འདྲ་ཟེར་སྐྱིད་པོ་རེད་ཟེར་ནི་ཡིན་ན། གཞན་དབང་གི་དངོས་པོ་ཐམས་ཅད་པོ་བདག་སྐྱེ་ཡི་དག་ངོ་བོ་ཉིད་ཀྱིས་སྐྱེ་བ་ཡོད་ནི་མ་རེད་ནི། དེས་སྟོང་བ་ཙམ་དང་ནི། ཀུན་བརྟགས་ཀྱི་དངོས་པོ་རྣམས་རང་གི་ངོ་བོའི་སྒོ་ནས་དག་སྟོང་བ་ཡིན་ནི་རེད། དེ་དེ་ཙམ་ལ་དག་དགོངས་ནས་དག་ད་ཆོས་ཐམས་ཅད་སྟོང་ཉིད་རེད་ཟེར་འདྲི་ནི་མི་དག་ད་ཆོས་ཐམས་ཅད་པོ་སྟོང་ཉིད་མ་རེད། སྟོང་གཞི་ཆོས་ཅན་དུ་ཡོད་དགོས་འདྲི་ནི་མི། སྟོང་གཞི་ཆོས་ཅན་དུ་མ་ཡོད་ན། མེད་དགག་གི་དག་ད་སྟོང་ཉིད་ཀྱི་ལོག་འགྱོ་འདྲི། དེ་མ་ཡིན་དགག་གི་སྟོང་ཉིད་ཡིན་དགོས་འདྲི་ནི་མི། མེད་དགག་གི་སྟོང་ཉིད་ཀྱི་སྟོང་ཉིད་ཀྱི་གོ་ཆོད་ནི་མ་རེད་བསམ་ནས། དེ་སེམས་ཙམ་པའི་རྣམས་ཀྱིས་དེ་ལྟར་དུ་བསམ་ནས་དག་ལུང་དྲང་དོན་དུ་འགྲེལ། དབུ་མ་པའི་རིགས་པ་ལ་འདི་ལྟ་བུ་ཟིག་གི་ད་ལན་ཡོང་གི་ཡོད་བསམ་རེད། དག་ཁོ་ཚང་གི་རང་གི་བསམ་ན། ད་ཁྱོད་ད་རེས་དག་སྐད་ཅིག་གསུམ་གྱི་བདག་ཉིད་ཡིན་ཟེར་ནི་རེད། ད་ནི་དག་ད་སྐད་ཅིག་ད་རེས་སྐད་ཅིག་གསུམ་གྱི་བདག་ཉིད་ཕྱིར་ན་སྐད་ཅིག་གཅིག་པ་དེ་མི་སྲིད་ཀ། ད་དེས་ན་སྐད་ཅིག་གཅིག་པ་དེ་ཁྱོད་ལྟར་ན་མི་སྲིད། སེམས་ཙམ་པའི་དབུ་མ་པ་ལ་ཟེར་རེད། ཁྱོད་ལྟར་ན་སྐད་ཅིག་གཅིག་ཟེར་རྒྱུ་ཟིག་མི་སྲིད་པར་ཐལ། སྐད་ཅིག་གསུམ་གྱི་རང་བཞིན་ཡིན་པའི་ཕྱིར་ཟེར། སྐད་ཅིག་གསུམ་གྱི་རང་བཞིན་ཡིན་པ་ད་རེས་ཁྱོད་ཁས་བླངས་ནས་ཡིན་ན་ཟེར་ཏེ། དབུ་མ་པ་ལ་ཁྱོད་ཀྱིས་ཁས་བླངས་པའི་ཕྱིར་ཟེར། ད་དེ་ཟིག་གི་དག་སྐད་ཅིག་གཅིག་ཟེར་རྒྱུ་དེ་མི་གྲུབ་ཟེར་ཁ་ཅིག་ད་སྐད་ཅིག་གཅིག་ཟེར་རྒྱུ་ཟིག་མི་གྲུབ་ན། འོ་ན་སྐད་ཅིག་དག་ད་སྐད་ཅིག་གཅིག་པ་མི་སྲིད་ན་གསུམ་གྱི་བདག་ཉིད། ད་འོ་ན་སྐད་ཅིག་གསུམ་ཞེས་པ་དེ་ཡང་མི་སྲིད་པར་ཐལ། ད་སྐད་ཅིག་གཅིག་མི་གྲུབ་པའི་ཕྱིར་ཟེར། སྐད་ཅིག་གཅིག་མི་གྲུབ་པའི་ཁྱོད་ཀྱིས་གོང་དུ་ཁས་བླངས་ནས་ཡིན་ན་ཟེར། དེའི་དམ་བཅའ་གཉིས་ཀ་དག་ཕན་ཚུན་དེ་རིགས་བལྟས་ནས་ཁྱེར་འོང་ད་ནི་རིགས་པ་དེ་བརྗོད་འདྲི། ད་འདི་གཅིག་ལན་ཉན་ཡོད་ནི་རེད་ཟེར་ནས་ན། ཚིག་གི་ཐོག་ནས་འདི་ལྟར་བརྗོད་འདྲི་ནི་མི། དོན་གྱི་ཐོག་ནས་འདི་ད་རེས་འདི་དབུ་མ་པ་རྣམས་ཀྱིས་དེ་རིགས་པ་དེ་འདི་ཁེགས་ཐུབ་ནི་མ་རེད། ཆི་རིགས་མི་ཐུབ་ནི་རེད་ཟེར་ནས་ན། དབུ་མ་པ་རྣམས་ཀྱིས་ཆི་རིགས་ཟེར་ནི་རེད་ཟེར་ན། ད་ཤེས་པ་ཤིན་ཏུ་ཆུང་མཐའ་དག་དེ་སྐད་ཅིག་ཆ་མེད་ཙིག་ཏུ་དག་ཡོད་འདྲི། ད་དེ་སེམས་ཙམ་པ་རྣམས་ཀྱིས་ནི་ཤེས་པ་དག་དེ་གཞི་གྲུབ་པའི་ཤེས་པ་གང་ཞིག་ད་དེ་བས་ཧ་ན་མཐོང་བའི་མཐོང་རྒྱུ་གཏན་ནས་མེད་པ་དེ་མོ་ཟིག་གི་ཐོག་ནས་འཇོག་གི་ཡོད་འདྲི། ད་དེ་འཇོག་རྒྱུ་བོ་དེ་ད་རེས་དག་བཅོམ་ལྡན་འདས་ཀྱི་མདོ་གི་ནང་ན་སེ་གོལ་གཅིག་གཏོགས་པའི་ཡུན་དུ་དག་ད་རེས་ད་སྐད་ཅིག་མ་60་ཐམ་པ་གམ་65་ལ་བགོས་ཁྱེར་འོང་ད་ནི་དེ་དུས་མཐའི་སྐད་ཅིག་མ་དག་དེ་གཅིག་པ། དུས་མཐའི་སྐད་ཅིག་གཅིག་པ་རེད་ཅེས་ཁྱེར་འོང་ད་ནི་དེ་རིགས་དག་གསུངས་འདྲི། ད་དེ་གདུལ་བྱ་ཉེ་བའི་བསམ་པ་ལ་ལྟོས་ནས་དེ་ལྟར་དུ་བཞག་ནི་རེད་ནི་མིན། དེ་ལྟར་དུ་བཞག་ནི་རེད་ནི་མིན། དེ་ད་རེས་དག་འདི་ངེས་དོན་མ་རེད་ཟེར། ངེས་དོན་མིན་གྱི་ཆི་ཟིག་གི་གོ་ནི་རེད་ཟེར་ན། ད་སེ་གོལ་གཅིག་གཏོགས་པའི་སྒྲ་ཟེར་གྱི་དེ་དག་མཐེ་མོང་གི་ནི་དག་རྩེ་མོ་དང་ནི་དག་མཛུབ་མོ་གཉིས་ཀ་ད་དེ་མཛུབ་མོ་གཉིས་ཀ་སྤྲད་དེ། དེ་འཕྲོ་དག་མཛུབ་མོ་གི་ནི་མཐེ་མོང་གི་རྩ་བ་ལ་དག་དེ་ད་རེས་འདི་བརྡབས་ནས་ནི་དག་སྒྲ་བྱུང་བ་དེ་ཟེར་ནི་མ་རེད། ད་མཐེ་མོང་གི་ངོ་ན་མ་རེད། དག་ད་རྡུལ་ཕྲ་རབ་ཆི་མོ་ཟིག་ཡོད། དག་ད་འབུམ་ཐེར་ཟིག་གི་ཡང་ཚད་ནི་མ་རེད། དག་རྡུལ་ཕྲ་རབ་དེ་འབུམ་ཐེར་ཟིག་དེའི་རྡུལ་དེ་ཆ་ག་ཡང་ནི་དག་མཛུབ་མོ་རིམ་པ་བཞིན་དུ་མཐེ་མོང་གི་རྩེ་ནས་མར་རྩ་ཡོང་དགོས་ནི་ཡིན་ན། རིམ་གྱིས་ཡོང་གི་ཡོད་ནི་རེད་མ་གཏོགས་པ་ཅིག་ཅར་དུ་ཡོང་གི་ཡོད་ནི་མ་རེད། དེའི་ཕྱིར་ན་དག་དེ་དང་ནི། དེ་འཕྲོ་ཡང་དག་ད་རེས་ད་མིག་འབྱེད་འཛུམ་གཅིག་ཟེར། སྐྱེས་བུ་གཅིག་གི་དག་ད་མིག་འབྱེད་འཛུམ་གཅིག་གི་ཚད་དུ་ནི་གེ་མ་60་ཐམ་པ་འཕངས་ངེ་ཁྱེར་ཡོང་ད་ནི། དེ་འཕྲོ་དུ་60་ཐམ་པ་འཕངས་ནས་དེའི་ཆ་གཅིག་ཏུ་དག་དེའི་དག་ཆ་གཅིག་ཏུ་དུས་མཐའི་སྐད་ཅིག་ཡང་སོང་འདྲི། ད་ནི་ད་དེ་ཡང་དག་ད་རེས་གི་དེ་དང་འདྲ་འདྲ་རེད། དག་ཡང་ཚད་ནི་མ་རེད། དེ་ཡང་དྲང་དོན་འདྲ་མ་གཏོགས་དོན་གི་ཐོག་ནས་ཚད་ནི་མ་རེད། ཆི་རེད་ཟེར་ན། ད་མྱིག་དེ་འཕྲོ་དུ་གང་ཟག་གཅིག་གི་དག་མིག་ཡར་ཕྱེ་ཡོད་དུས་དེ། དག་ད་དེ་ན་མིག་གི་དག་དེ་མིག་གི་དག་ད་རེས་འདི་མིག་གི་ཡར་ལྷག་དང་མར་ལྷག་གཉིས་ཀའི་བར་ན་ནི་དག་ད་མིག་གི་པགས་པས་མ་ཁེབས་པའི་བར་སྟོང་དེ་ན། དག་ད་རྡུལ་ཕྲ་རབ་ཀྱི་དབང་དུ་བྱས་ན་རྡུལ་ཕྲ་རབ་60་ཟིག་གི་ག་ལ་ཚད། དག་རྡུལ་ཕྲ་རབ་བརྒྱ་སྟོང་ཡང་ཡོད་ནི་རེད། དེ་ལྟ་ཡིན་ན་དག་མིག་གི་པགས་པ་དག་རིམ་པ་བཞིན་དུ་མར་ཡོང་དགོས་དུས་དེ་དེའི་རྡུལ་ཕྲ་རབ་རེ་རེ་ནས་བཅད་དེ་ཡོང་དགོས་འདྲ་མ་གཏོགས་པར་རྡུལ་ཆ་ག་ཅིག་ཅར་དུ་བཅད་ནི་མ་རེད། དེའི་དབང་དུ་བྱས་ན་ཡང་དུས་མཐའི་སྐད་ཅིག་གི་ད་རེས་དག་དེའི་མིག་འབྱེད་འཛུམ་གཅིག་ཏུ་ནི་དག་ད་60་ཐམ་པ་བགོ་རྒྱུ་གདུལ་བྱ་ཉེ་བའི་བསམ་པ་དག་གཅིག་རེད། དེ་འཕྲོ་ཡང་དེ་གི་ད་རེས་ད་མེ་ཏོག་པདྨ་འདབ་མ་60ཐམ་པ་བརྩེགས་གི་ཁྱེར་འོང་ད་ནི་དེ་གི་ཁབ་ཀྱི་རྩེ་མདའ་ཡི་རྩེ་མོ་ལ་ཁབ་བཏགས་ནས་དེ་གི་སྐྱེན་པར་ཕུག་ནས་དེ་གི་ད་དེའི་གནས་སྐབས་ན་དེ་གི་ཕུག་པའི་གནས་མདའ་གཅིག་དེ་གི་དེ་རྒྱག་ནས་ཡིན་ན་མེ་ཏོག་པདྨ་གི་འདབ་མ་རེ་རེ་འབུག་པའི་ཡུན་དུ་དུས་མཐའི་སྐད་ཅིག་རེ་རེ་ཡིན་ཟེར་དེ་རིགས་གསུངས་ནི་རེད། ད་དེ་ཡང་དེ་འཕྲོ་དུས་མཐའི་སྐད་ཅིག་དེ་ཧ་ན་ཆུང་རྒྱུ་མེད་ཚ་ཟིག་ཡིན་ནི་མ་རེད། དེ་གི་མེ་ཏོག་པདྨ་གཅིག་གི་མཐུག་སྲབ་དེ་ཆི་མོ་ཟིག་རེད་ན་ང་ཅག་གི་མྱིག་གི་རིག་རྒྱུ་ཟིག་རེད། དེ་ཡིན་ན་ང་ཅག་གི་མིག་གི་རིག་རྒྱུ་འདི་ལྟ་བུའི་མཐུག་སྲབ་དེ་ན་འདིའི་མཐུག་སྲབ་དེ་ལ་ནི། དེ་གི་ད་ང་ཅག་གི་མིག་གི་མི་རིག་གི་དེ་གི་རྡུལ་ཕྲ་རབ་འདི་ན་བརྒྱ་སྟོང་ཟིག་ཡར་དེ་གི་བརྩེགས་ཡོད་རྒྱུ་རེད། དེ་ཆ་ག་མང་བོ་ཟིག་བརྩེགས་དུས་དེ་བཟོ་དེ་གི་ད་མིག་གི་མཐོང་བ་ནི་རེད། ད་སྤྱིར་བཏང་གི་དབང་དུ་བྱས་ན་དེ་གི་ཟེར་ཚུལ་གི་དབང་དུ་བྱས་ན་ད་ནི་དེ་གི་ཉི་ཟེར་གི་རྡུལ་དེ་མིག་གི་མཐོང་མ་གཏོགས་པ་དེ་གི་ད་རྡུལ་ཕྲ་རབ་མིག་གི་མི་མཐོང་ཟེར་རེད། དེ་ཡིན་ན་ང་ཅག་གི་ད་རེས་དེ་མེ་ཏོག་པདྨའི་འདབ་མ་ད་ཤོག་གུ་ལྡེབ་མ་ལྟ་བུ་དེ་དེ་གི་ད། དེའི་ནང་ན་ཉི་ཟེར་གྱི་རྡུལ་ཡང་ནི་ད་མང་བོ་ཟིག་གི་དེ་གི་ད་དེ་ཡོད་ཀ། དེ་ན་ཉི་ཟེར་གྱི་རྡུལ་གཅིག་གི་ནང་ན་དེ་གི་ད་རྡུལ་ཕྲ་རབ་དེ་གི་ཤིན་ཏུ་ནས་ཀྱང་མང་བོ་ཟིག་རེད། དེ་དེ་ན་དེ་གི་ད་མེ་ཏོག་པདྨའི་གཞང་དེ་ལ་ཁ་གཞང་དེ་ལ་ནི་དེ་གི་ད་རྡུལ་ཕྲ་རབ་ཤིན་ཏུ་ནས་ཀྱང་མང་བོ་ཟིག་ཡོད་ནི། དེ་མདའ་གི་རིམ་པ་བཞིན་དུ་ཕུག་དགོས་འདྲེ་མ་གཏོགས་པ་ཅིག་ཅར་དུ་ཕུག་ཁ་ཉན་ནི་མ་རེད། དེ་དེ་ཡིན་ཟིག་གི་དེ་གི་ད་རེད། དེ་ཡང་ནི་དུས་མཐའི་སྐད་ཅིག་དེ་གི་དེ་མདོ་དང་མངོན་པའི་ནང་ན་གསུང་རྒྱུ་བོ་དེ་དེ་གི་ཀྱེ་གདུལ་བྱ་ཉེ་བའི་བསམ་པ་ལ་ལྟོས་ནས་དེ་རིགས་བཞག་ནི་རེད་མ་གཏོགས་དེ་གི་དེ་ངེས་དོན་མ་རེད། དེ་གི་ངེས་དོན་མ་རེད། དེ་ད་རེས་འདི་དྲང་བའི་དོན་ལ་གདུལ་བྱ་ཉེ་བའི་བསམ་པ་ལ་ལྟོས་ནས་དེ་རིགས་བཞག་འདྲེ། ད་དེ་ཟིག་གི་དེ་གི་དེ་ཙམ་ཟིག་དེ་མཚོན་བྱེད་ཙམ་ཟིག་ད་དེ་ན་ཡང་དུས་མཐའི་སྐད་ཅིག་གཅིག་པོ་ཆི་མོ་ཟིག་ཡིན་དགོས་ནི་རེད་ཟེར་ནི་ཡིན་ན། འདི་ལྟ་བུ་ཟིག་རེད་ཟེར་ཁྱེད་འོ་དེ་ཚད་འཛིན་ཐུབ་ནི་མ་རེད། འདི་ལྟ་བུ་རེད་ཟེར་ཚད་འཛིན་ཐུབ་ན། འོ་ན་གང་རེད་ཟེར་ནི་ཡིན་ན་ནི་དེ་གི་ད་མདོར་ན་དུས་ཟིག་ཏུ་གཞི་གྲུབ་ལ། དེ་བས་ཧ་ནག་ཅིག་ཇེ་ཐུང་བ་ཅིག་མངགས་དུས་ད་གཞི་མེད་ཀྱི་ལོག་འགྱོ་ན་མ་གཏོགས་པ། དེ་བས་དེ་གི་དེ་རང་རྐྱ་གཏན་ནས་མི་འཕེར་བ་དེ་མོ་ཟིག་གི་ཐོག་དེ་ཧ་བའི་ཁྱེར་འོང་ད་ནི། ད་དེ་ལ་དེ་འདྲ་དེ་གི་དེ། རྡུལ་ཕྲ་རབ་ཟེར་གྱི་ད་རེས་འདི་དུས་མཐའི་སྐད་ཅིག་ཆ་མེད་ཟེར་གྱི་དེ་མོ་ཟིག་གི་ཐོག་ནས་འཇོག་དགོས་ནི་རེད། ད་དེ་མོ་ཟིག་གི་ཐོག་ནས་དེ་གི་ད་འཇོག་དགོས་ནི་རེད། དེ་མོ་ཟིག་གི་ཐོག་ནས་བཞག་འོང་དུས་དེ། སེམས་ཙམ་པ་རྣམས་ཀྱིས་ནི་དེ་ལྟ་བུའི་རྡུལ་ཕྲ་རབ་ཟིག་བཞག་དུས་དེ། ད་འོ་ན་དེ་གི་སྐྱེས་བུ་སྟོབས་ལྡན་གྱི་དེ་གི་མདའ་དེའི་གནས་སྐབས་ན་དེ་གི་འཕངས་ནི་ཡིན་ན། ད་རེས་དེ་གི་དུས་མཐའི་སྐད་ཅིག་མ་གཅིག་གི་ཡུན་ལ་ནི། མདའ་དེ་ནི་དེ་གི་ད་རེས་ད་ས་ཐོག་གི་ཧར་ཁུ་ཅིག་འགྱོ་ཐུབ་ནི་རེད་དེ་ཐུབ་ནི་མ་རེད་ཟེར། གལ་ཏེ་གཏན་ནས་འགྱོ་ཐུབ་ནི་མ་རེད་ཟེར་ན། དེ་ན་དུས་མཐའི་སྐད་ཅིག་གཉིས་ཚོགས་ནའང་གཏན་ནས་མི་འགྱོ། གསུམ་ཚོགས་ནའང་གཏན་ནས་མི་འགྱོ། མཐར་ལོ་གཅིག་གི་རིང་ལ་ཡང་མདའ་དེ་ནི་དེ་གི་ཕར་མི་འགྲོ་བར་ཐལ་བའི་སྐྱོན་དེ་འོ་འདྲ་དེ་ཉན་ནི། ཁུ་ཅི་ཟིག་འགྱོ་ནི་རེད་ཟེར་ཞོག་ད་དེའི་ཚེ་དེ། འོ་ད་ཁུ་ཅི་ཟིག་འགྱོ་ནི་ཡིན་ནི་བཟུང་སྟེ་དེ་དེ་ཡང་ནི་རིམ་པ་བཞིན་དུ་སོང་ནི་རེད་ནི་མི་ཅིག་ཅར་དུ་སོང་ནི་མ་རེད་ནི། དེ་འདི་ད་རུང་ཡང་དེ་ཁུ་ཅི་ཟིག་དེ་དེ་ཇེ་རིང་ངམ་མངགས་ཀྱི་ཡོད་རྒྱུ། ད་དེ་མོ་ཟིག་གི་ལོག་ཡོད་ནི་རེད། གལ་ཏེ་ཡོད་ནི་མ་རེད་ཟེར་ནི་ཡིན་ན། ད་ཇེ་ཆུང་བ་ཞིག་མངགས་ཏེ་གཞི་མེད་ཀྱི་ལོག་འགྱོ་དགོས་འདྲི། ད་གཞི་མེད་དུ་ནི་འདི་ཁས་ལེན་ནི་མ་རེད། དེ་དེར་ཡིན་ཟིག་གི་དེ་དེ་འདི་སེམས་ཙམ་པ་རྣམས་ཀྱིས་དེ་རིགས་པས་དེ་ལྟར་དུ་རྫས་རྫས་འབྲས་དང་ནི་དེ་གྲུབ་ཐུབ་ནི་མ་རེད། ད་སེམས་ཙམ་པའི་འདི་ན་དེ་གི་ཟེར་གྱི་དེ་ཚིག་གི་རྩོད་པ་ཟིག་རེད། དཔེར་ན་ཁྱོད་ཕྲེང་བ་གཅིག་མེད་པར་ཐལ། ཕྲེང་འབྲུ་100ཐམ་པ་ཡིན་པའི་ཕྱིར་ཟེར། ཕྲེང་འབྲུ་100ཐམ་པ་མེད་པར་ཐལ། ཕྲེང་བ་གཅིག་མེད་པའི་ཕྱིར་ཟེར་ནི་འདྲ་ཟིག་རེད། དེ་ཕྲེང་བ་གཅིག་མེད་ཀྱང་ཕྲེང་འབྲུ་ཕྲེང་བ་གཅིག་ཧོ་མར་ཞིག་ད་ནི་ཕྲེང་འབྲུ་100རེད། དེ་གི་དེ་ཕྲེང་འབྲུ་100ཡོད་ནི་མིན། དེ་འདྲ་དེ་གི་ཕྲེང་འབྲུ་100ཡིན་ཀྱང་ནི་དེ་གི་ཕྲེང་བ་གཅིག་མ་ཡིན་པར་ཐལ་རེ་སྐྱོན་ཡོད་ནི་མ་རེད། 100བོ་ལ་གཅིག་ཟེར་ནི་མིན། དེ་འདྲ་ཟིག་རེད། དེ་གི་འདི་ཚིག་གི་རྩོད་པ་ཟིག་རེད། དོན་གྱི་ཐོག་ནས་ད་སེམས་ཙམ་པ་རྣམས་ཀྱི་དངོས་སྨྲ་བ་རྣམས་ཀྱི་དབུ་མའི་རིགས་པ་འགོག་བྱེད་ཀྱི་རིགས་པ་ཟིག་ཡོད་ད་ཆེ། ཆོས་ཉིད་ཀྱི་རིགས་པ་ཟིག་གི་དེ་དེ་གི་ད་ལྕགས་དྲེག་གི་སྟེང་དུ་སྤྲ་བ་བཞག་པ་ལྟར་དུ་ཆོས་ཉིད་ཀྱི་རིགས་པ་ལ་ཉེ་རིང་མེད་པའི་ཕྱིར་ན། དེ་གི་དེའི་ངོ་ཁ་ལ་ཆོས་གང་དང་གང་ཡང་མི་གྲུབ་ཟེར་ཡི་དབུ་མ་ཡིས་གསུངས་པ་ལྟར་དུ་དོན་གྱི་ཐོག་ལ་གནས་ནི་རེད། གྲུབ་ནི་མ་རེད། ད་རེ་ཞིག་དེ་གི་དེ་སེམས་ཙམ་པ་རྣམས་ཀྱིས་དེ་གི་རང་གི་གྲུབ་མཐའ་འདི་གི་དབུ་མ་པ་ཁག་ཡོད་བསམ་ནས། དེ་གི་རིགས་པ་འདི་གི་དབུ་མ་པ་ཁག་ཡོད་བསམ་ནས་དེ་བསམ་ནི་རེད། དེ་གི་ད་གསུམ་གྱི་བདག་ཉིད་ཡིན་པ་ཉམས་འགྱོ་བོ་ཟེར་དེ་བརྗོད། རགས་པ་ཅིག་ཅར་བསྐོར་བ་ན། དབུས་ཀྱི་རྡུལ་ཕྲན་ཆ་བཅས་འགྱུར་ཟེར། ད་ལྟ་ན་ཡ་དེ་གི་རྡུལ་ཡང་ན་གཅིག་ཡིན་ན་དྲུག་ཡིན་པ་འགལ། དྲུག་ཡིན་ན་གཅིག་ཡིན་པར་འགལ་ག་ཟེར་ན། འོ་དེ་རྡུལ་དེ་ལྟ་བུ་ཡིན་ནི་རེད། དེ་གི་དེ་གཞི་གྲུབ་ནི་མ་རེད་ཟེར། དེ་ན་དེ་གི་ད་རེས་འདི་གི་འདི་ཤེས་པ་སྐད་ཅིག་ཆ་མེད་ཡང་དེ་དང་འདྲ་བ་ཟེར་ན། དེ་གཉིས་ཀ་འདྲ་ནི་མ་རེད། ཤེས་པ་སྐད་ཅིག་ཆ་མེད་དེ་དང་དེ་གི་རྡུལ་གཉིས་མི་འདྲ། རྡུལ་ཡིན་ན་དེ་གི་དེ་རགས་པ་ཡར་རྩོམ་དགོས་འདྲ། རགས་པ་རྩོམ་པའི་གནས་སྐབས་ན། དབུས་ཀྱི་རྡུལ་དེ་ལ་ནི་མཐའ་ཁ་གི་རྡུལ་མང་བོ་བསྐོར་རེ་ཁྱེར་འོང་དུས་དེ་དག་རགས་པ་ཅིག་ཅར་བསྐོར་བ་ན། དབུས་ཀྱི་རྡུལ་ཕྲན་འདི་ནི་དག་དེ་ཆ་བཅས་ཀྱི་ལོག་འགྱོ་ནི་རེད་གསུངས། དེ་འཕྲོ་དུས་གསུམ་འདྲ་ཟིག་དེ་ན་ཅིག་ཅར་དུ་དག་སྐྱེ་བ་ཡོད་ནི་མ་རེད་ནི། ཅིག་ཅར་དུ་དག་སྐྱེ་བ་མ་ཡོད་ནི་བཟུང་སྟེ་ནི། དུས་གསུམ་ཅིག་ཅར་དུ་སྐྱེ་བ་མེད་པའི་ཕྱིར་ན་ནི། དེ་བོ་ད་རེས་འདི་ཅིག་ཅར་དུ་སྐྱེ་བ་མེད་པའི་ཕྱིར་ན། དེ་ད་ལྟའི་སྐད་ཅིག་དེ་ནི་དེ་ཆ་མེད་ཡིན་ནི་རེད། བདེན་གྲུབ་ཡིན་ནི་རེད་ཟེར་ཡི་ད་ནི་དེ་དེ་སེམས་ཙམ་པས་དེ་ལྟར་དུ་ཟེར་ནི་རེད། ད་དེ་ལྟར་དུ་ཟེར་དུས་དེའི་འདིའི་རྡུལ་ཕྲན་སྐད་ཅིག་གི་དེ་ཐོག་ན་ནི། ད་རེས་ཐམས་ཅད་ཀྱི་དེ་རེད། གོ་དགོས་པ་གཅིག་ནི་དེ་དུས་མཐའི་སྐད་ཅིག་མངོན་པའི་ནང་ན་བཤད་པ་དེ་ནི་གདུལ་བྱ་ཉེ་བའི་བསམ་པ་ལ་ལྟོས་ནི་ཡིན་ཟེར། འགའ་ཞིག་གིས་དེང་སང་དེ་བཅོམ་ལྡན་འདས་ཀྱིས་གསུངས་པ་ལས་ཀྱང་ནི་དེ་ཞིབ་ཆ་ཐོན་གྱི་དབང་དུ་བྱས་ཁྱེར་འོང་། བཅོམ་ལྡན་འདས་ཀྱིས་དེ་ད་འདི་ན་དུས་མཐའི་སྐད་ཅིག་གཅིག་ལ་དེ་60ཟེར་གྱི་འོ་དེ། དེང་སང་གི་རིག་པའི་དབང་དུ་བྱས་ན་ད་དུས་མཐའི་སྐད་ཅིག་སྐྱེས་བུ་ད་རེས་འདིའི་དུས་མཐའི་འདི་ན་འདིའི་སེ་གོལ་གཅིག་གཏོགས་པ་65་འཕངས་ན་དག་ད་དོན་ནི་དག་བྱེ་བ་སྟོང་གི་བར་དུ་ཡང་མ་རེད། དག་དེ་གཏུབ་ནས་ནི་དག་ངོས་འཛིན་བྱེད་ཐུབ་ནི་རེད། དེ་ཟིག་གི་བཅོམ་ལྡན་འདས་ཀྱི་ཞིབ་ཆ་མ་ཐོན་པ་ལྟར་དུ་ནི་དག་ད་དངོས་སུ་ཟེར་བ་ཡང་ཡོད་ནི་རེད། དངོས་སུ་མི་ཟེར་ན་ཡང་སེམས་གི་བསམ་ནི་དེ་ལྟ་བུ་ཡོད་ནི་རེད། ད་ལྟ་བཅོམ་ལྡན་འདས་ཀྱི་ཞིབ་ཆ་མ་ཐོན་པ་ཟིག་མ་རེད། དོན་འདི་གདུལ་བྱ་ཉེ་བའི་བསམ་པ་ལ་ལྟོས་ནས་དེ་ལྟར་ཡིན། གདུལ་བྱ་ཉེ་བའི་བསམ་པ་ལ་ལྟོས་ནས་དེ་ཟེར་དགོས་འདྲེ། 60་ཐམ་པ་དེར་བརྗོད་འདྲེ་ནི་མི་དོན་གི་ཐོག་ནས་དེ་གི་ད་རེས་ད་དེ་ཡིན་ཡིན་ནི་མ་རེད། དེ་ཡིན་པར་དེ་གི་དེ་རང་ལུགས་ལ་ཁས་ཡང་ལེན་ནི་མ་རེད། གཅིག་དེ་དེ་རེད། དེ་འཕྲོ་གཞན་གཅིག་ཏུ་ནི་དེ་གི་ད་འདིའི་སྐབས་སུ་དུས་མཐའི་སྐད་ཅིག་ཆ་མེད་དུ་ཡ་དེ་ནི་གཏན་ནས་མི་ཉན་རྒྱུ་ཟིག་ཡིན་ནི་རེད་ཟེར་ནི་ཡིན་ན། དུས་མཐའི་སྐད་ཅིག་ཆ་མེད་དུ། སེམས་ཙམ་པ་མ་དགོས་ད་དབུ་མ་པ་རྣམས་ཀྱི་ལུགས་ལ་ཡང་དེ་གི་དུས་མཐའི་སྐད་ཅིག་ཆ་མེད་ཁས་ལེན་དགོས་འདྲེ། ཕྱི་དོན་གཞི་ནས་ཁས་མི་ལེན་ན་དེ་རེད་མ་གཏོགས་པ་ཁས་བླངས་ནས་བཟུང་སྟེ་རྡུལ་ཕྲན་ཆ་མེད་ཀྱང་ནི་དེ་གི་དེ་ཁས་ལེན་དགོས་འདྲེ། ད་རྡུལ་ཕྲན་ཆ་མེད་ཁས་ལེན་རྒྱུ་བོ་དེ་ནི་དེ་གི་སྟོང་ཆེན་པོ་རབ་ཏུ་འཇོམས་པའི་མདོ་གི་ནང་ན་རྡུལ་ཕྲན་ཆ་མེད་ཡོད་པར་བཤད་རྒྱུ་ཟེར་ཡི་ད་ནི་དེ་གི་གཞུང་འགའ་རེ་གི་ནང་ན་དེ་ལྟར་དུ་བཤད་རྒྱུ་འདྲེ། ད་བོད་པ་སྤྱིར་གྱི་དབུ་མ་400་པའི་འགྲེལ་བ་ཟེར་གྱི་དེའི་ནང་མཚོན་ན་དེ་མོ་མཛད་ཡོད་རྒྱུ་ཟིག་ཡིན། དེ་རིགས་གསུངས་ནི་རེད། ད་ནི་དེ་གི་སྟོང་ཆེན་པོ་རབ་ཏུ་འཇོམས་པའི་མདོ་ཟེར་གྱི་འདི་ནི། འདིའི་ནང་ན་ནི་རྡུལ་ཕྲན་ཆ་མེད་བདེན་གྲུབ་ཡིན་ཟེར་ཅིག་བཤད་མེད་འདི་འདྲ་ཟིག་རེད། ད་གི་ད་སྟོང་ཆེན་མོ་རབ་ཏུ་འཇོམས་པའི་མདོ་ལ་ཡང་ཅིག་འགྱུར་ཁ་ཁ་དཔེ་མི་འདྲ་བ་དེ་མོ་འདྲ་ཡོད་ནི་ན་ཧ་གོ་ནི་མ་རེད་མ་གཏོགས་པ། ད་གི་ད་རེས་ད་གི་འདི་སྟོང་ཆེན་མོ་རབ་ཏུ་འཇོམས་པའི་མདོ་གི་ནང་ན་ནི་དེ་ལྟ་རྡུལ་ཕྲན་ཆ་མེད་བདེན་གྲུབ་ཡིན་ཟིག་ད་གི་ཟེར་མེད་ཁི། ད་ནི་ད་དེའི་ནང་ན་ཡོད་ཀྱང་འདྲ་མེད་ཀྱང་འདྲ་དོན་གི་ཐོག་ནས་ད་གི་དུས་མཐའི་སྐད་ཅིག་ཆ་མེད་ཁས་ལེན་དགོས་འདྲ་ང་ཅིག་གི། ཁས་ལེན་དགོས་ཀྱི་པོ་ཆེ་བ་རོ་ཟེར་ན་དུས་མཐའི་སྐད་ཅིག་ཆ་མེད་ཙིག་ཏུ་དེ་ཁས་མ་བླངས་ན། ད་འཇམ་མགོན་ས་པཎ་གྱིས་ད་ནི་འདིའི་ཐད་ཀྱི་རང་འགྲེལ་གྱི་ནང་གསུངས་འདྲེ། དེས་ན་དེ་གི་ད་རེས་ད་སྐད་འདི་འཕྲལ་དང་ནུས་མེད་སྐྱེས་པ་དེ་སྐད་ཅིག་གསུམ་ན་དོན་འགལ་ལྡོག་ཟེར་ཡི་ད་ནི་འོག་ན་དེ་གི་ད་འགལ་བ་ཚ་གྲང་གཉིས་ཀྱི་དེ་འགལ་བ་ལྡོག་པའི་ཚབ་བྱས་འདྲེ། དེ་ཆ་ག་གཏན་ནས་དེ་གི་དེ་མེད་ཀྱི་ལོག་འགྱོ་འདྲེ་གསུངས་འདྲེ། དེ་ཆ་ག་མེད་ཀྱི་ལོག་འདྲེ། ད་དེ་ཆ་ག་མེད་ཀྱི་ལོག་ནས་ཚར་ནི་མ་རེད། ལོ་ལྟར་ཟླ་བ་གི་མཚམས་ཟེར་གྱི་འོག་གཏན་ནས་འཇོག་གི་མེད་ཀྱི་ལོག་འགྱོ་ནི་རེད། འཇོག་གི་མེད་ཀྱི་ཆ་ལོག་འགྱོ་ནི་རེད། འོ་ཙི་ནས་ན་ནི་ད་ཡ། ལོ་1་ཟེར་གྱི་འོ་ཆི་མོ་ཟིག་ཟེར་དགོས་ནི་ན་ཟླ་བ་12་དེ་ཟད་སོང་དུས་དེ་ལོ་1་རྫོགས་ཟེར་དགོས་འདྲེ་ནི་མ། ཟླ་བ་12་བོ་མ་ཟད་ན་ལོ་1་དེ་གི་རྫོགས་ཟེར་ག་ཉན་ནི་མ་རེད། དེའི་ནང་གི་དེ་གི་ད་ཞག་མ་30་ཐམ་པ་བོ་རྫོགས་སོང་ན་ཟླ་བ་1་བོ་རྫོགས་ཟེར་ནི་རེད་ནི་མ། ད་ཞག་མ་30་དེ་མ་ཟད་ན་ཟླ་བ་1་བོ་རྫོགས་ཟེར་ག་ཉན་ནི་མ་རེད། དེ་འཕྲོ་དེའི་ནང་གི་དེ་གི་ཉིན་ཞག་གཅིག་ལ་ཆུ་ཚོད་60་ཐམ་པ་བོ་དེ་དེ་གི་གནའ་གི་ཆུ་ཚོད་དུས་ཀྱི་འཁོར་ལོ་དབང་དུ་བྱས་པའི་ཆུ་ཚོད་དེ། 60་ཐམ་པ་བོ་དག་ཅིག་རྫོགས་ན་དེ་གི་ད་རེས་ད་ཆུ་ཚོད་1་དེ་གི་དེ་འདི་ཉིན་ཞག་གཅིག་དེ་ཟད་ཟེར་ཁ་ཉན་འདྲེ་ནི་མ། ཆུ་ཚོད་1་བོ་དེ་ཆུ་ཚོད་60་བོ་ཟད་ཀྱི་མ་བོ་ན་ཉིན་ཞག་གཅིག་དེ་གི་ད་རེས་སོང་ཟེར་ཁ་ཉན་ནི་མ་རེད། ཆུ་ཚོད་1་ལ་ཆུ་གྲངས་60་ཐམ་པ་བོ་འདི་ཆུ་གྲངས་60་ཐམ་པ་དེ་ཧར་རེ་རེ་བཞིན་རེ་རེ་སྔ་མ་བུད་འགྱོ་ཅིག་ཟིག་ག་དེ་ཡོད་ན་ཆུ་ཚོད་1་རྫོགས་ནི་རེད། དེ་གི་ད་གཉིས་པའི་འགོ་ཟིན་ནི་རེད་ཟེར་གྱི་ཟིག་བོ་འདྲེ་ནི་མ། དེ་གི་ཆུ་གྲངས་དེ་ལྟར་དུ་དེ་གི་འགྱོ་ཁ་མ་ཉན་ན་ཆུ་གྲངས་ང་ཟད་ཀྱི་མ་བོ་ན་ཆུ་ཚོད་ད་ཟད་ཀྱི་ཡོད་ནི་མ་རེད། དེ་གི་ད་ཆུ་གྲངས་1་ལ་དབུགས་6་རེད། དེ་གི་དབུགས་6་དེ་ལ་ཡང་ནི་དེ་གི་ད་རིམ་པ་བཞིན་དུ་དེ་གི་མ་ར་དེ་གི་ཕ་བའི་ཁྱེར་འོང་དུས་དེ། དེ་གི་ད་དུས་མཐའི་མཐར་ཐུག་ནི་ད་རེས་དུས་མཐའི་སྐད་ཅིག་གི་ཐོག་ཐོན་འགྱོ་འདྲེ། ད་ང་ཅིག་གི་དཔེ་ཟིག་བཞག་ན་དཔེར་ན་དབུགས་1་ལ་དུས་མཐའི་སྐད་ཅིག་1000་ཡོད་ཀ་ཅིག་དུས་མཐའི་སྐད་ཅིག་1000་བོ་དེ་སྔ་མ་འབུད་འགྱོ་ཅི་ཟིག་བོ་དེ་འགྱོ་ཅི་ཟིག་ཡོད་ན་དེ་གི་ད་དབུགས་1་བོ་དེ་ནི་དེ་གི་རྫོགས་ནི་རེད། དེ་ཟིག་གི་ཐམས་ཅད་ཀྱི་རྩ་བ་དབུགས་1་བོ་དེ་རྫོགས་སོང་འདྲེ་ནི། ད་དབུགས་དང་པོ་གཉིས་པ་གསུམ་པ་ལ་སོགས་པ་རྫོགས་དུས་ལོ་ཉིན་ཡང་རྫོགས་ཀྱི་ཡོང་། ཟླ་བ་ཡང་རྫོགས་ཀྱི་ཡོང་། ལོ་ཡང་རྫོགས་ཀྱི་ཡོད། དེ་ལྟ་བུའི་དེ་གི་མཚམས་ཆ་ག་ཁ་ཉན་འདྲེ། ད་ནི་ད་གལ་ཏེ་དུས་མཐའི་སྐད་ཅིག་མ་ཟེར་གྱི་ཟིག་དེ་གི་དེ་འཇོག་གི་མེད། དེ་གི་དུས་ཀྱི་ཆུང་མཐའ་ཟིག་མ་ཡོད་ནས་བཟུང་སྟེ་དུས་ཟིག་གི་དེ་གཞི་ནི་གྲུབ་ནི་རེད། གཞི་གྲུབ་ཟིག་གི་དེ་གི་ད་རུང་ཡང་དེ་ལ་ཆ་བྱེད་ཀྱི་ཡོང་། ད་རུང་ཡང་དེ་ལ་ཆ་བྱེད་ཀྱི་ཡོད་ནས་བཟུང་སྟེ་ད་དེ་ཟིག་གི་དུས་མཐའི་སྐད་ཅིག་མ་དེ་ད་ཟད་ནི་རེད། དེ་གི་སྔ་མ་རྫོགས་ནི་རེད་ཟེར་ཁ་མི་ཉན་ག་དེ་གི་ཟེར་གྱི་ཡོད་ནི་མ་རེད། ད་རུང་ཡང་དུས་མཐའི་སྐད་ཅིག་ནང་ན་དེ་གི་དུས་ལྷག་ཡོད་ནི་རེད། ད་རུང་དེ་རྫོགས་ན་ད་རུང་ཡང་དེའི་ནང་ན་དུས་ལྷག་ཡོད་ནི་རེད། དེ་ཟིག་གི་ད་དེ་མི་ཟད་པའི་གཏེར་ལྟ་བུ་དེའི་ནང་འདི་ན་དུས་ཐུག་མེད་ཙིག་པའི་ཡོད་ནི་རེད། དེ་དུས་མཐའི་སྐད་ཅིག་མ་གཅིག་པོ་དག་གཏན་ནས་རྫོགས་ཀྱི་ཡོད་ནི་མ་ཟད་ཀྱི་ཞིག་ཡོད་ནི་མ་རེད། དེ་དུས་མི་ཟིག་གི་ལོག་འགྱོ་འདྲེ། དེ་གི་དུས་མཐའི་སྐད་ཅིག་ད་དེ་བས་ཧ་ན་ཆུང་ཆུང་གི་ཡོད་ནི་མ་རེད་ཟེར་གྱི་ཟིག་ཁས་མ་བླངས་ན། དེ་མི་ཟིག་གི་ལོག་འདྲེ། དེའི་ལོག་ནས་བཟུང་སྟེ་ད་དུས་མཐའི་སྐད་ཅིག་རྫོགས་ཀྱི་ཡོད་ནི་མ་རེད། དེ་མ་རྫོགས་དུས་ཉིན་ཞག་འགྱོ་གི་ཡོད་ནི་མ་རེད། དེ་གི་ཟླ་བ་འགྱོ་གི་ཡོད་ནི་མ་རེད། ལོ་འགྱོ་གི་ཡོད་ནི་མ་རེད། དུས་ཀྱི་རྣམ་གཞག་ཟིག་གཏན་ནས་མེད་ཀྱི་ཆགས་ནས་འཇིག་སྟོང་གི་སྐལ་བ་ལ་སོགས་པ་ད་མདོར་ན་དུས་ཀྱི་རྣམ་གཞག་ཟིག་གཏན་ནས་འཇོག་གི་མེད་ཀྱི་ལོག་འགྱོ་ནི་རེད་ནི། དེའི་ཕྱིར་ན་དེ་གི་ཐ་སྙད་དུ་དུས་མཐའི་སྐད་ཅིག་ཏུ་སེམས་ཙམ་མ་དགོས་ད་དབུ་མའི་ལུགས་ལ་ཡང་ནི་དེ་གི་དེ་དུས་སྐད་ཅིག་མ་དེ་ཁས་ལེན་དགོས་འདྲེ། དགེ་ལུགས་པ་ཆེ་གེ་བཟེས་ནི་ཡིན་ན་དེ་གི་སྐད་ཅིག་ཡིན་ན་ཁྱབ་བྱེད་ཡིན་པས་ཁྱབ་ཅེས་ཁྱེད་རང་ད་ནི་དེ་མོ་བཟེས་འདྲེ། དེ་བྱ་བ་ཆོས་སེམས་ཀྱི་ཚད་མ་ཡིད་ཀྱི་མུན་སེལ་གྱི་དེ་གི་དེ་རྗེས་སུ་འབྲང་ངེ་ཁྱེད་རང་ད་ནི་དེ་རིགས་སོང་ད་འདྲེ། ད་ནི་ད་དེ་ལ་དེ་འཕྲོ་དེ་གི་གཏམ་གྱི་དེ་ནི་སྐྱོན་ཡོད་འདྲེ། རྗེ་བདག་ཉིད་ཆེན་པོའི་གསུང་གི་ནང་ན་དུས་མཐའི་སྐད་ཅིག་མ་དང་ནི་ད་རེས་འདི་རྡུལ་ཆ་མེད་གཉིས་ཀ་ལ་བཤད་པ་ཟིག་ཡོད་འདྲེ། ད་ནི་རྗེ་བདག་ཉིད་ཆེན་པོ་ད་རེས་དེ་གི་འདི། དགེ་ལྡན་ན་ནི་དེ་གི་ཐོས་བསམ་མཛད་པའི་གནས་སྐབས་ན་དགུང་ལོ་ཉུང་བའི་གནས་སྐབས་ན་དེ་གི་དེ་གསུང་ནི་དེ་མོ་གཞན་གྱི་དྲི་བ་ཟིག་བཀོད་ནོ་རེད། ད་དེ་ན་མདོར་བསྡུས་མདོར་བསྡུས་ཟིག་མ་གཏོགས་པ་རྒྱ་ཆེན་པོ་དེ་འདྲ་དེ་གི་གསུང་ནི་མ་རེད། རྗེས་འཇུག་ཆ་གི་འདྲ་དེ་དེའི་ཕྱིས་སུ་འདྲ་ཟིག་བལྟས་ན་དེ་གི་ད་དེ་ལ་ནི་དོགས་སློང་རེ་བྱས་ནི་ཙམ་མ་གཏོགས་པ། ད་དེ་མོ་ཟིག་མ་གཏོགས་པ་དེ་གི་དངོས་སུ་དེ་གི་ད་རེས་འདིའི་རྡུལ་ཕྲན་ཆ་མེད་དུ། དེའི་ད་རེས་འདིའི་གཞི་གྲུབ་ན་དེ་གི་དེ་ཁྱབ་ཀྱི་མིན་ཟེར་ཁྱེད་རང་དེ་ལྟ་བུའི་གསལ་ཁ་ཤེས་ཡོད་ཚེ་གཞུང་ཨེ་ཡོད་མི་ཡོད་མ་གོ། དེ་གི་སྤྱི་ཁྱབ་གནས་དགེ་ལུགས་པས་དེ་ལྟར་གསུང་གོ་འདི་ད་དེ་ལྟར་གསུང་ད་མེད་ན་ད་རེས་གི་དེ་རེད་དེ་གི་ཁ་ཉན་ནི་མ་རེད། དེ་གི་དེ་གི་དབང་དུ་བྱས་ན་དེ་མོ་ཟིག་རེད། དེ་དེའི་འཕྲོར་རྡུལ་གྱི་དབང་དུ་བྱས་ན་འདྲ་འདྲ་རེད། དེ་གི་རྡུལ་ཡིན་ན་ཡང་ནི་དེ་གི་ཐ་སྙད་དུ་རྡུལ་གྱི་ཆུང་མཐའ་ཁས་ལེན་དགོས་ཟེར། རྡུལ་ཕྲན་ཆ་མེད་ཟེར་དུས་ཅིག་བྱེ་བྲག་སྨྲ་བའི་ཁས་བླངས་ཟིག་རེད་ནི། དེའི་ཕྱིར་ན་ནི་དེ་གི་དབུ་མ་པས་ད་དེ་ཁས་ཆི་ག་ལེན་ད་ནི་དེ་གི་ཚད་མའི་སྐབས་སུ་ཡང་དེ་གཏན་ནས་ཁས་ལེན་རྒྱུ་ཡོད་ཀྱི་མ་རེད་བསམ་ནི་ཡིན་ན། དེ་མོ་ཟིག་མ་རེད། དེ་གི་རྡུལ་ཕྲན་ཆ་མེད་ཁས་ལེན་དགོས་ནི་རེད། དེ་གི་རྡུལ་ཕྲན་ཆ་མེད་ཡང་ཁས་ལེན་དགོས་འདྲེ་ནི་མི་དེ་གི་ཁས་མ་བླངས་ནས་བཟུང་སྟེ་ནི། དེ་འཕྲོ་དེ་གི་དེ་བླ་མ་མི་ཕམ་ཚང་གི་དམ་ཆོས་དོགས་སེལ་གི་ནང་གསུངས་ཡོད་རེད་ན། དེ་ཡིན་ཟིག་གི་རྡུལ་གཅིག་གི་དེ་འཕྲོ་དེ་གི་ད་འདི་རྩྭ་འཇག་མ་གཅིག་གི་གོ་ས་ན་ཡོད་པའི་དེ་གི་རྡུལ་ཕྲན་གི་གྲངས་ད་ནི། དབུས་ཀྱི་རི་བོ་མཆོག་རབ་ཀྱི་གོ་ས་ན་ཡོད་པའི་རྡུལ་ཕྲན་གི་གྲངས་གཉིས་ཀ་ལ་མང་ཉུང་ཡོད་ནི་མ་རེད། དེ་གི་དེ་གལ་ཏེ་ཟད་རྒྱུ་ཟིག་ཡོད་ན་ནི་གཅིག་པོ་10་ཐམ་པ་ཡོད་མ་རེད། 10་པོ་རྫོགས་ཟིག་གི་རྫོགས་ནི་རེད། དེ་གི་གཅིག་པོ་100་ཡོད་ནི་རེད་ཟེར་ན་ཆོག་གི། ད་ཟད་རྒྱུ་མ་ཡོད་ཟིག་གི་ད་དེ་མང་ཉུང་ཟིག་ཆི་ཟིག་གི་འཇོག་གི་རེད། དེ་གི་རྣམ་པས་རང་གི་ཧར་ཤེས་མ་བཏོན་ན་མ་བཏོན་རེད་མོ། ཤེས་བཏོན་ནས་བཟུང་སྟེ་ཐུག་མེད་ཡིན་ནི་ཐུག་མེད་དུ་འཕེལ་རེ་ཁྱེར་འོང་རེད། དེ་དེ་ཡིན་ཟིག་གི་ད་མཐར་ནི། དབུས་ཀྱི་རི་བོ་མཆོག་རབ་དང་ནི་རྩྭ་འཇག་མ་གཅིག་གི་དེ་འཕྲོ་དེ་གི་དེ་ཡང་ལྗིད། དེ་འཕྲོ་དེ་གི་བོང་ཁའི་ཆེ་ཆུང་། དེ་དག་ཐམས་ཅད་པོ་ཡང་རྡུལ་མང་ཉུང་ལ་བལྟས་འཇོག་དགོས་ནི་མིན། དེ་བས་གཞན་གི་དེ་གི་གཅིག་པོ་ལྗིད་གཅིག་པོ་ཆེ་བའི་རྒྱུ་མཚན་ཡོད་ནི་མ་རེད། དེ་ཡིན་ཟིག་གི་དེ་ཡང་དེ་གི་ཐ་སྙད་དུ་ཁས་མི་ལེན་གྱི་འགྱོ་ནི་རེད་ནི། དེ་ཕྱིར་ན་དེ་གི་འདི་ལྟ་བུའི་རྣམ་གཞག་དེ་དབུ་མ་པའི་ལུགས་མན་ཆོད་ད་དེ་གི་དེ་ཁས་ལེན་དགོས་རེད། འོ་ད་དེ་ཡིན་ཟིག་གི་ཡ་དབུ་མ་པའི་སྐབས་སུ་དེ་ལྟ་བུ་ཁས་བླངས་ད་ནས་བཟུང་སྟེ་ད་དེ་ཡིན་ཟིག་གི་དེ་གི་དེ་རྡུལ་ཕྲན་ཆ་མེད་ཁས་བླངས། ཤེས་པ་སྐད་ཅིག་ཆ་མེད་ཁས་བླངས་ཟིག་གི་ད་བདེན་གྲུབ་ཁས་ལེན་རྒྱུ་བ་ཟེར་ནི་ཡིན་ན་བདེན་གྲུབ་མ་རེད། བདེན་གྲུབ་མིན་པའི་རྒྱུ་མཚན་ཆི་ཟིག་རེད་ཟེར་ནས་ན། རྡུལ་ཕྲ་རབ་ཟེར་གྱི་དེ་ཡང་དེ་ད་ནང་དཀྱིལ་ཆུང་མཐའ་ཅན་པོ་དེ། དེ་བས་དེ་འཕྲོ་དེ་མི་བཤད་དེ་དེའི་ཐོག་དེ་འཇོག་གི་དགོས་འདྲེ་ནི་མི། དེའི་ཐོག་དེ་ད་གཅིག་བཤད་ནས་བཟུང་སྟེ་འདི་གཞི་མེད་ནམ་མཁའ་ལ་སྤྲིན་དྭངས་པ་བཞིན་དུ་མེད་ཀྱི་ལོག་འགྱོ་ནི་རེད། དེ་དེ་འགྱོ་འདྲེ་དེའི་སྟེང་དེ་ཐ་སྙད་ཙིག་ཁས་མི་ལེན་ན་མི་ལེན་ནི་རེད་ནི། མི་ལེན་ནས་བཟུང་སྟེ་ད་དེ་བས་ཧ་ན་བཤད་མི་ཉན་ཟེར་ད་ནི་དེའི་ཐོག་དེ་འཇོག་དགོས་འདྲེ། དེ་ཐ་སྙད་དོན་དམ་ཀུན་རྫོབ་དཔྱོད་བྱེད་ཀྱི་ངོ་ཀུན་རྫོབ་དཔྱོད་བྱེད་ཀྱི་དེ་འཕྲོ་དེ་གི་ད་རེས་འདིའི་ངོ་ལ་ལྟོས་ནས་དེ་འཇོག་དགོས་འདྲེ། དེ་ཕྲ་དེ་གི་ཡ་ར་དེ་གི་དེ་རགས་པ་དེ་དེ་གི་རྩོམ་མི་ཡོང་ནི་རེད། དེ་དེ་འཕྲོ་དེ་གི་གལ་ཏེ་དེ་ཡང་ནི་དེ་གི་ད་ད་རེས་གཞི་མེད་དུ་གཏན་ལ་ཕབ་བཏང་ནི་ཡིན་ན། དེ་གི་ད་རེས་འདིའི་རྩོམ་ཁ་ཉན་ནི་མ་རེད། ད་གལ་ཏེ་དེ་གི་དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་ད་དོན་བདེན་མེད་དུ་གཏན་ལ་ཕབ་ནའང་ཐ་སྙད་དེ་ཡང་ནི་དེ་གི་དེ་འདིའི་རྡུལ་ཕྲ་མེད་རྡུལ་ཆ་མེད་དཔེར་ན་སྟོང་བཞིན་དུ་སྣང་ཆོག་འདྲེ། དེ་གི་ཡོད་གི་ཟེར་ན་དེ་གི་ཡང་དེ་གི་ཆོག་ཆོག་འདྲེ། དེ་སྐྱོན་ཅང་ནི་མ་རེད་ད་ནི། མདོར་ན་དོན་དམ་དཔྱོད་བྱེད་ཀྱི་རིགས་པས་དེ་གི་དེ་སྟོང་ཉིད་དུ་ཆི་རིགས་ལོག་འགྱོ་འདྲེ། དེ་ད་གཅིག་མ་བཤད་ན་མ་བཤད་ལས་ནི་མ་བཤད་དུས་དེ་གི་ཟད་འགྱོ་ནི་རེད། དེ་མོ་ཟད་ཀྱི་ཟིག་ག་ཐུག་གི་མེད། རྣམ་པས་ཧར་བཤད་གི་དེ་འདུག་དོན་ནས་བཟུང་སྟེ་དེ་གི་ཟད་ཀྱི་ཟིག་ག་ཐུག་གི་མེད་འདྲ་ཟེར་ན་དེ་ཐམ་གི་སྐྱོན་ཆ་ག་ཡོད་འདྲེ་ནི། དེ་གི་ཟད་ངེས་པར་དུ་འགྱོ་དགོས་འདྲེ། དེ་གི་འདུས་བྱས་སྣོན་མེད་འགྲིབ་པ་དང་བཅས་པ་ཡིན་པའི་ཕྱིར་ན་ནང་དཀྱིལ་ཐ་མ་དེ་ནི་དེ་གི་དེ་ད་དེ་བས་ཧ་ནག་ཅིག་དེ་གི་དེ་ཆུང་ནས་བཟུང་སྟེ་དེ་གི་ཇེ་ཆུང་བ་སྔགས་ཀྱི་མེད་ཚ་ཟིག་ཡོད་འདྲེ། དེ་དེ་གི་དོན་དཔྱོད་རིགས་པས་གཅིག་བཤད་དུས་དེ་དེ་ལ་ཡང་བཤད་ཀྱི་ཡོད་འདྲེ། བཤད་ན་གཞི་མེད་ཀྱི་གྱུར་འགྱོ་ནི་རེད། དེ་དབུ་མ་400་པ་ལ་སོགས་པའི་ནང་ན་གསུངས་ཀྱི་དེ་ཡང་རིགས་པ་དེ་རེད་ནི་མི། དེ་གཞི་མེད་དུ་འགྱོ་གི་མ་ཡོད་ན་ཅིག་དེ་འདྲ་གི་རིགས་པའི་བདེན་གྲུབ་དེ་གི་དེ་གྲུབ་པར་ཐལ་བའི་སྐྱོན་ཡོད་འདྲེ། གལ་ཏེ་དེ་གི་དོན་དཔྱོད་རིགས་པས་གཞི་མེད་དུ་སོང་བ་ཙམ་ཟིག་རྒྱུ་མཚན་འདུ་ཤེས་ཡིས་ཁྱེར་འོང་ཐ་སྙད་དུ་ཡང་དེ་གི་རྡུལ་ཕྲན་འདིར་སྐད་ཅིག་ཆ་མེད་ཁས་མི་ལེན་ཟེར་ན་ཡང་དེ་ལྟ་བུའི་སྐྱོན་ཡོད་གི། དེ་དུས་ཕྱིར་ན་དེ་གི་ད་རེས་རྡུལ་ཕྲན་ཆ་མེད་དང་ནི་ཤེས་པ་སྐད་ཅིག་ཆ་མེད་གཉིས་ཀ་དེ་གི་ཁས་ལེན་དགོས་འདྲེ། ཁས་མ་བླངས་ན་ཉན་ནི་མ་རེད། རྡུལ་ཕྲན་ཆ་མེད་ནི་ཁས་ལེན་ན་རྫས་ཡི་བླ་མ་མི་ཕམ་ཚང་གིས་གསུངས་འདྲེ། དེ་གི་དེ་ཤེས་པ་སྐད་ཅིག་ཆ་མེད་ཀྱང་དེ་གི་དེ་ཁས་ལེན་དགོས་འདྲེ། དེ་དེར་ཡིན་ཟིག་གི་ཐ་སྙད་དུ་དེ་གཉིས་ཀ་ཁས་ལེན་ནི་རེད། དེ་འོན་ཀྱང་བདེན་གྲུབ་ཏུ་དེ་གི་སེམས་ཙམ་པའི་དེ་གི་སྐབས་སུ་དེ་གི་ཡོད་ཙི་དེ་རེད། ད་ཚད་མ་བཤད་དུས་དེ་གི་རིགས་པའི་དབང་ཕྱུག་རྣམ་གཉིས་ཀྱི་ཡང་ནི་གཉིས་སྟོང་གི་ཤེས་པ་ལ་དགག་པ་བརྗོད་ཡོད་ནི་མ་རེད་ནི། དེ་ཟིག་གི་འདི་ལྟ་བུའི་རིགས་པ་དེ་གི་ནི་རེ་ཞིག་ད་དབུ་མ་པ་དེ་གི་དེ་ཁེགས་ཐུབ་ནི་རེད་ཟེར་ཡི་དེ་ལྟ་བུའི་སྒོ་ནས་འཇོག་དགོས། དེ་གྲུབ་མཐའ་ཐོགས་མིན་གྱི་ཁྱད་པར་དྲིས། དེ་གི་ད་རགས་པ་ཅིག་ཅར་བསྐོར་བ་ན་དབུས་ཀྱི་རྡུལ་ཕྲན་ཁྱབ་བྱེད་འགྱུར། དུག་གསུམ་ཅིག་ཅར་མི་སྐྱེ་བའི་ད་ལྟའི་སྐད་ཅིག་ཆ་མེད་ཡིན་ནི་རེད་ཟེར། དེ་གི་དོན་འདིར་སྣང་བ་བློ་ཉིད་ལས། སྣང་བ་དེ་ཉིད་ཕྱི་ན་མེད། བག་ཆགས་བརྟན་དང་མི་བརྟན་ལས། བདེན་དང་རྫུན་པའི་རྣམ་གཞག་ཞེས་གསུངས་རེད། ད་དེ་ན་སེམས་ཙམ་པ་རྣམ་བདེན་པ་དང་རྣམ་རྫུན་པ་གཉིས་ཀ་ལ་ཡང་ནི། དེ་གི་ད་བདེན་རྫུན་གྱི་རྣམ་གཞག་ཟིག་གཏན་ནས་བྱེད་ཁ་མི་ཉན་ག། དུང་དཀར་བོ་དང་ནི་སེར་བོ་གཉིས་ཀ་ཡང་ནི་དེ་སེར་བོ་ཡང་ནི་རང་གི་ཤེས་པ་རེད། དཀར་བོ་རང་རང་གི་ཤེས་པ་རེད། གངས་རི་དཀར་བོ་མཐོང་རྒྱུ་དང་ནི་གངས་རི་སྔོན་པོ་མཐོང་རྒྱུ་གཉིས་ཀ་ཡང་རང་གི་ཤེས་པ་ཙམ་ཟིག་ཡིན་ཟིག་གི། ད་ཕྱི་རོལ་གི་ཐོག་ན་ཅི་ག་མ་གྲུབ་ནི་རེད་ནོ། ད་དེ་ཡིན་ཟིག་གི་དེ་གི་བདེན་རྫུན་གྱི་རྣམ་གཞག་ཟིག་བྱེད་ཀྱི་མ་ཁི་ཟེར་ན། བདེན་རྫུན་གྱི་ཁྱད་པར་དེ་ཕྱི་རོལ་དོན་རང་མཚན་གྱི་ཐོག་ན་ནི་དེ་རྡུལ་དུ་གྲུབ་པའི་དངོས་པོ་ཟིག་ཡོད་མེད་ཀྱི་སྒོ་ནས་འཇོག་ནི་མ་རེད་ཟེར། གལ་ཏེ་དེའི་སྒོ་ནས་འཇོག་ནི་ཡིན་ན་དེ་གི་དེ་འཇོག་མི་ཐུབ་པར་འདོད་ཟེར་དང་། དེ་ན་དེའི་སྒོ་ནས་འཇོག་ནི་མིན་ན་ཅིར་འཇོག་ནི་རེད་ཟེར་ན། ད་བག་ཆགས་བརྟན་དང་མི་བརྟན་གྱི་སྒོ་ནས་དེ་ཡིས་འཇོག་ནི་རེད་གསུངས་རེད། བག་ཆགས་བརྟན་མི་བརྟན་གྱི་སྒོ་ནས་འཇོག་རེད། རེ་ཞིག་ངི་ཆ་གི་ཐོག་མ་མེད་པའི་དུས་ནས་མི་རྣམས་ལ་ཟེར། མི་རྣམས་ལ་ཡིན་ན། དེ་གི་ད་རེས་འདི་ན་དུང་དཀར་གི་ཁ་དོག་དེ་ནི་དེ་གི་དཀར་བོ་སྣང་གི་ཡོད་དོ་ནི་དེ་གི་ད་བག་ཆགས་བརྟན་པ་རེད། དེ་གི་དུས་རྒྱུན་དུ་དཀར་བོ་སྣང་གི་ཡོད་ནི་རེད། དེ་གི་སྐབས་སྐབས་སུ་སེར་བོ་སྣང་ཡོད་ནི་རེད། དེ་གཉིས་ཀ་ཡང་དོན་གི་ཐོག་ནས་གཉིས་ཀ་ཡང་བག་ཆགས་གི་ནི་དེ་གི་དེ་སྣང་བ་ཡིན་པ་ལ་ཁྱད་པར་ཅི་ཡང་ཡོད་ནི་མ་རེད། ད་ནི་དེ་གི་དེ་གཅིག་པོ་དེ་ནི་དེ་གི་ད་རེས་འདི་བག་ཆགས་མི་བརྟན་པ་ཡིན་ནི་རེད། དེ་བག་ཆགས་མི་བརྟན་པ་ཡིན་དུས་ཕྱིར་ན་དེ་གི་ནི། ད་ད་རེས་དེ་འདི་ཚད་མིན་ཟེར་དགོས་འདྲ་གསུངས་རེད། ད་དེ་དེ་རིགས་ཁྱེད་རང་ཚོས་དེ་ཁ་མང་གང་ལ་མཐུན་དེ་གྲུབ་མཐའ་དང་བློ་མང་གང་ལ་མཐུན་དེ་ཚད་མ་ཟེར་གྱི་ཅན་པོ་དེ་ཡང་དེའི་ཐོག་ནས་འདིའི་ཐོག་ནས་དེ་དབུ་མའི་སྐབས་སུ་ཡ་རབས་སྦྱར་ནས་བཤད་ན་ཆོག་འདྲ། ད་སེམས་ཙམ་པའི་སྐབས་སུ་ཡང་དེ་ག་ཉན་འདྲ། ད་དེ་ཚོ་དཔེར་ན་ང་ཆ་ག་མྱི་100་ཐམ་པ་ཡོད་ན། 100་ཐམ་པ་ཡོད་དུས་དེ་ད་རེས་སེར་བོ་སྣང་གི་བསྡད་ནས་བཟུང་སྟེ་དེ་100་ཐམ་པ་ཡོད་དུས་ཉི་མ་100་ཐམ་པ་དེ་ད་རེས་འདི་འཇིག་རྟེན་གྱི་ཁམས་གི་འདུག་ཁ་ཅིག་ད་100་ཐམ་པ་ཡོད་དུས་དེ། གྲངས་མང་ཉུང་གི་དབང་དུ་བྱས་ན་མྱི་100་བོ་དེ་ནི་དེ་གི་ད་དཀར་བོ་མཐོང་དུས། 99གིས་དཀར་བོ་མཐོང་། གཅིག་གིས་དེ་གི་སེར་བོ་མཐོང་ན། ད་གཅིག་པོ་ཚད་མིན་གི་ལོག་འགྱོ་འདྲ། དེ་གི་100་བོ་མཐོང་རྒྱུ་མང་འདྲ་ནི་དེ་རེད། 100་བོ་དེ་ཉི་མ་99གིས་དེ་གི་དཀར་བོ་མཐོང་། ཉིན་གཅིག་དེ་གི་སེར་བོ་མཐོང་བཏང་ནས་ན་བག་ཆགས་བརྟན་པ་རེད། སྔན་ཆད་ཉིན་99གིས་མཐོང་རྒྱུ་དཀར་བོ་རེད་ཟེར་དགོས་འདྲ། ད་ཉིན་གཅིག་ག་སེར་བོ་མཐོང་རྒྱུ་བག་ཆགས་མི་བརྟན་པ་རེད། ཚད་མིན་འདྲ་ཟེར་དགོས་འདྲ། དེ་ཡིན་ཟིག་གི་ཐ་སྙད་གི་དེ་གི་ཚད་མ་ད་ཚད་མིན་ཟེར་རྒྱུ་དེ་མོ་ཟིག་ཧ་ན། ཡོད་ནི་མ་རེད། ད་ནི་ད་དེ་ཆ་གི་བཤད་ཆེ་སོང་དུས་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་སྐབས་བུད་དེ། ད་ནི་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་འཇོག་ས་མི་ལོན་གྱི་ལོག་འོང་ནི་རེད། ནི་དེ་དེ་ཙམ་གྱི་ཐོག་ནས་འཇོག་དགོས་ནི་རེད། དེ་བཤད་པ་ཧ་ཅང་ཐལ་ཆེ་སོང་དུས་དེ་ད་ཐ་སྙད་དཔྱོད་བྱེད་ཀྱི་ཚིག་ཐོག་གི་བུད་དེ་རིགས་སོང་ནས་བཟུང་སྟེ་ཉན་ནི་མ། དེའི་ཐོག་ནས་འཇོག་ནི་རེད། དེའི་ཐོག་ནས་བཞག་ཁྱེད་རང་བག་ཆགས་བརྟན་དང་མི་བརྟན་གྱི་སྒོ་ནས་བདེན་དང་རྫུན་པའི་རྣམ་གཞག་བྱེད་ནི་ཡིན་ཟེར་ཡི་དེ་སེམས་ཙམ་པའི་དེ་རིགས་ཟེར། ད་དེ་ཆ་གི་ད་རུང་འོག་ནས་མ་རེད་ཡང་བཤད་པར་འགྱུར་གི། དེ་རེད་ཡ། དེ་གི་ད། བག་ཆགས་བརྟན་དང་མི་བརྟན་གི་ནི་དེ་གི་ད་རེས་འདི་བདེན་དང་རྫུན་པའི་རྣམ་གཞག་བྱེད་ད་སོང་སྟེ། འདི་སེམས་ཙམ་པའི་དེ་གི་ད་རེས་རང་ལུགས་མཐར་ཐུག་བཤད་པའི་གནས་སྐབས། ཁ་རྩང་ཡ་ཐི་ན་དེ་གི་སེམས་ཙམ་པའི་ལུགས་ལ་གཟུང་ཡུལ་མེད་ཟེར་ས་ད་ནི། ད་མོག་ན་འོག་ན་དེ་གི་མངོན་སུམ་ཚད་མའི་སྐབས་སུ་དེ་གི་མངོན་སུམ་ཚད་ད་རེས་འདི་སེམས་ཙམ་པའི་ལུགས་ལ་དེ་གི་མངོན་སུམ་ཡིན་ན་དེ་གི་གཉིས་ཁོ་ན་ཡིན་ཟེར་གྱི་བོ་དེ་ལྟ་བུ་ཟིག་གི་དེ་གི་རང་ལུགས་ཐུན་མོང་མ་ཡིན་པ་བཤད་པའི་གནས་སྐབས་ན་དེ་འདིར་གི་བག་ཆགས་བརྟན་དང་མི་བརྟན་གི་སྒོ་ནས་འཇོག་དགོས་ནི་རེད་ནི་མིན། དེ་གི་ད་སེམས་ཙམ་པ་ལ་ཡང་ནི་དེ་གི་གནས་སྐབས་ཀྱི་དེ་གི་དེ་མ་བརྟགས་འཇིག་རྟེན་པ་དང་དེ་གི་མཐུན་པ་བཤད་ཀྱི་ཡོད་རེད། དེའི་ཐ་ཚོད་ན་ནི་འདི་ལྟ་བུའི་དེ་གི་དེ་དོག་མོ་ཡི་ཁྱེད་རང་གཞི་གུ་དོག་ཡི་བཤད་དགོས་ནི་མ་རེད། སེམས་ཙམ་པའི་ཡང་ནི་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་བཞག་ཆོག་འདྲ་ནི་མིན། འོ་དེ་འདྲའི་དེ་གི་ད་རེས་འདིའི་དུ་ལྡན་འདི་དེ་གི་སྣང་བའི་ད་དུ་ལྡན་གྱི་ལ་ཉིད་དུ་སྣང་བའི་ཤེས་པ་འདི་ལ་གཟུང་རྣམ་གྱི་སྟེང་ན་ཆོས་ཅན། དེ་གི་ད་མེ་སད་རུང་གི་ནི་དེ་གི་བག་ཆགས་ཡོད་དེ། ད་ལྟ་དུ་བའི་དེ་འདྲའི་དུ་བ་མངོན་གྱུར་དུ་སད། དུ་བའི་བག་ཆགས་མངོན་གྱུར་དུ་སད་པ་ཡོད་པའི་ཕྱིར་ཟེར་ཁྱེད་རང་དེ་མོ་དཀའ་མོ་དགོས་ནི་མ་རེད། དེ་རང་ལུགས་མཐར་ཐུག་དེ་ལྟ་བུ་རེད། ད་དེ་དགོས་ནི་མ་རེད། དེ་ཟིག་གི་སེམས།